བཅད་བཤད་པ་ལ། ས་བཅད་བརྒྱད། རྐང་མིག་པའི་ས་བཅད་གནས་22ཡོད་པའི་ནང་ནས་བརྒྱད་གོང་དུ་སོང་ནས། ད་དགུ་པ་རེད་བ། དོན་འགྲེལ་གྱི་ས་བཅད་གནས་ཟེར། དོན་འགྲེལ་སྨྱོན་ཚིག་མ་འགྲེལ་བ། སྒྲུབ་པའི་ཡན་ལག་མིན་པར་འདོད་ཅེས་པ་སྟེ། འདི་དོན་འགྲེལ་ཟེར་དེ་དང་། དེ་ནས་བརྒྱད་པ་དོན་མེད་པ་ཟེར་བ་གཉིས་པོ་དེ་མ་གཞི་འདྲ་བོ་ཡོད་རེད། ད་དེ་དོན་མེད་པའི་ས་བཅད་གནས་ཟེར་དུས། དམིགས་ཡུལ་སྒྲུབ་པ་ལ་ཕན་ཐོགས་མེད་པའི་ཨ་ནི་ཡི་གེ་དེ་འདྲའི་དྲངས་བཞག་པར་གཟིགས་རོགས། ད་ལྟ་འདི་དོན་འགྲེལ་ཟེར་དུས་སྨྱོན་ཚིག་མ་འགྲེལ་བ་ཟེར། དོན་འགྲེལ་ཟེར་ན། སྨྱོན་ཚིག་མ་འགྲེལ་བ་ཟེར་ན། ཨ་ནི་སྐབས་ཀྱི་བསྒྲུབ་བྱ་སྒྲུབ་པ་ལ་ཕན་མི་ཐོགས་པའི་ཚིག་དེ་འདྲས་བཤད་པར་གཟིགས་རོགས། ད་དོན་མེད་པ་ཟེར། བརྒྱད་པ་ཞེས་དོན་མེད་པ་དེ་སྐབས་ཀྱི་བསྒྲུབ་བྱ་སྒྲུབ་པ་ལ་ཕན་ཙམ་ན་མི་ཐོགས་པའི་འབྲེལ་བ་མེད་པའི་ཡི་གེ་དེ་འདྲས་བཤད་ཡོང་བ། ཡི་གེ་ད་བཤད་ཡོང་གི་ཁྱད་པར་འདྲ་བོ་བཤད། ཡི་གེའི་གོ་རིམ་འདྲ་བོ་བཤད་ཡོང་བ། ཨ་ནི་དོན་འགྲེལ་སྨྱོན་ཚིག་མ་འགྲེལ་བ་ཟེར། དོན་འགྲེལ་གྱི་ས་བཅད་གནས་ཟེར་ན་སྨྱོན་ཚིག་མ་འགྲེལ་བ་ཟེར་དུས། སྐབས་ཀྱི་བསྒྲུབ་བྱ་སྒྲུབ་པ་ལ་ཕན་ཐོགས་ཙམ་ན་མེད་པའི། ཨ་ནི་འབྲེལ་བ་མེད་པའི་ཚིག་དེ་འདྲས་དྲངས་ཡོང་བ། དེ་འདྲ་ལ་ཟེར་གྱི་རེད་ཟེར་བ་རེད། དེ་ནས་དེ་ཟེར་དུས་ད་ཁྱེད་རང་གིས་དོན་འགྲེལ་གྱི་ས་བཅད་གནས་ཟེར་ན་སྐབས་ཀྱི་བསྒྲུབ་བྱ་ལ་ཕན་ཙམ་ན་མི་ཐོགས་པའི་འབྲེལ་བ་མེད་པའི་ཚིག་དེ་འདྲས་ཨ་ནི་དྲངས་པ་ལ་ཟེར་གྱི་ཡོད་ན། ད་འདི་ས་བཅད་གནས་ཟུར་པ་གས་མ་རེད་གསུངས་པར་ཆོས་ཀྱི་གྲགས་པ། འདི་སྔ་རྒོལ་གྱི་ས་བཅད་གནས་རེད། སྔ་རྒོལ་ས་བཅད་གནས་ལ་གཉིས་ཡོད་པའི་ནང་ནས་སྒྲུབ་པའི་ཡན་ལག་མིན་པར་འདོད་ཟེར་དུས་སྒྲུབ་པའི་ཡན་ལག་མིན་པ་ཟེར་ན། སྒྲུབ་བྱེད་མ་ཡིན་པ་ཨ་ནི་བརྗོད་པའི་ནང་ལ་བསྡུས་སོང་རེད་ཟེར་བ་རེད། དུས་ལ་མ་བབ་གོ་རིམ་ལྡོག་ཟེར། དུས་ལ་མ་བབ་པའི་ས་བཅད་གནས་ཟེར། ས་བཅད་གནས་10་པ་དེ་རེད། དུས་ལ་མ་བབ་པའི་ས་བཅད་གནས་ཟེར་ན་གོ་རིམ་ལྡོག་པ། གོ་རིམ་ལྡོག་པ་ཟེར་ན། ཨ་ནི་འདི་ང་རང་ཚོར་དགོས་ཡོད་མ་རེད། ད་མུ་སྟེགས་པ་དང་བོད་མུ་སྟེགས་པ་དང་ནང་པའི་ཚད་མ་ཁས་ལེན་མཁན་སྔོན་མ་དེ་ཚོ་གིས་སྒྲུབ་ངག་དེ་ཡན་ལག་ལྔ་ཁས་ལེན་གྱི་ཡོད་རེད་བ། སྒྲུབ་ངག་ཡན་ལག་ལྔ། ད་ཆོས་ཀྱི་གྲགས་པ་དང་ཕྱོགས་ཀྱི་གླང་པོ་གི་སྒྲུབ་ངག་དེ་ཡན་ལག་གཉིས་ཡིན་ཟེར་བ་རེད། བྱས་ཙང་དེ་སྒྲུབ་ངག་ཡན་ལག་ལྔ་པའི་སྐད་ཆ་རེད། ད་སྒྲུབ་ངག་ཡན་ལག་ལྔ་པ་དེ་ཕྱོགས་ཆོས། ཁྱབ་པ། དམ་བཅའ། ཉེར་སྦྱོར། མཇུག་སྡུད་ཟེར་བ། འདི་ཚོ་གོ་རིམ་དཀྲུགས་ནས་ལབ་བཞག་པ་ཡིན་ན་དེ་ཡང་ས་བཅད་གནས་རེད་ཟེར་བ་རེད། ད་དཔེར་ན་འདི་འདྲའི་རེད་བ། ཁྱབ་པ། ཕྱོགས་ཆོས། དམ་བཅའ། ཉེར་སྦྱོར། མཇུག་སྡུད་དེ་ཚོ་ནམ་རྒྱུན་ནང་བཞིན་གྱི་གོ་རིམ་ལ་ད་ཡན་ལག་ལྔ་དེ་བར་ལ་ཡོང་གི་རེད། གལ་སྲིད་མེད་པ་ཡིན་ན་སྐད་འདི་ག་ལ་ཤེས་ན་འགྲིག་ཡན་ལག་ལྔ་དེ་བར་ལ་ཡོང་གི་རེད། གང་ཅི་ཡན་ལག་ལྔ་བརྗོད་རེད། ད་ང་ཚོ་གཞན་དོན་རྗེས་དཔག་ཟེར་ན་ཡང་རེད། སྒྲུབ་ངག་ཡང་དག་ཟེར་ན་ཡང་རེད། དོན་དག་གཅིག་པ་རེད། སྒྲུབ་ངག་ཡང་དག་ཟེར་ན་རེད། གཞན་དོན་རྗེས་དཔག་ཟེར་དོན་དག་གཅིག་པ་རེད་བ། ཨ་ནི་མུ་སྟེགས་པ་དེ་ཚོ་དང་ད་རྒྱ་གར་གྱི་ནང་པའི་ཚད་མ་ཁས་ལེན་མཁན་གྱི་སྔོན་མ་དེ་ཚོ་གི་སྒྲུབ་ངག་དེ་ལ་ཡན་ལག་ལྔ་ཡོད་ཟེར་གོ་རེད། དེ་ཡན་ལག་ལྔ་དེ་གི་གོ་རིམ་ནམ་རྒྱུན་ནང་བཞིན་མ་བཤད་པ་བྱས་ནས་གོ་རིམ་དཀྲུགས་ནས་ལབ་བཞག་པ་ཡིན་ན་ད་དེ་ནི་ས་བཅད་ཀྱི་གནས་རེད་ཟེར་གོ་རེད། དེ་ནས་འདི་ལ་ཆོས་ཀྱི་གྲགས་པས་འདི་གསུངས་པ་རེད། དེ་ལས་གོལ་ན་ས་བཅད་མིན་ཟེར། ད་སྒྲུབ་ངག་ཡན་ལག་ལྔ་པོ་དེ་གི་ནམ་རྒྱུན་གྱི་གོ་རིམ་དེ་དཀྲུགས་ནས་ཨ་ནི་སྔ་རྒོལ་གྱིས་ཕྱི་རྒོལ་ལ་ལབ་པའི་སྐབས་སུ་གལ་སྲིད་གོ་རིམ་དཀྲུགས་ན་ཡང་ཕྱི་རྒོལ་གྱི་དོན་དག་འདྲ་པོ་དེ་ཏག་ཏག་གོ་སོང་ན་ཨ་ནི་སྔ་རྒོལ་ས་བཅད་ཀྱི་གནས་མིན་ཟེར་གོ་རེད། དོན་མི་གོ་ན་ཟེར། དོན་མི་གོ་ན་ཟེར་དུས་ད་སྔ་རྒོལ་གྱིས་ཡན་ལག་ལྔ་གི་གོ་རིམ་དེ་དཀྲུགས་ནས་ལབ་ཡོང་དུས་གོ་ནས་ཕྱི་རྒོལ་གྱི་དོན་དག་དེ་གོ་རོགས་བྱེད་ཀྱི་མེད་པ་ཡིན་ན་ད་དེ་ས་བཅད་གནས་རེད་ཟེར་གོ་རེད། ཡིན་ན་ཡང་ས་བཅད་གནས་ཟུར་པ་གས་མ་རེད། སྒྲུབ་པ་ཡི་ཡན་ལག་མིན་པར་བརྗོད་པར་འདུས་ཟེར་དུས། སྔ་རྒོལ་གྱི་ས་བཅད་གནས་ལ་གཉིས་ཡོད་པའི་ནང་ནས། སྒྲུབ་པ་ཡི་ཡན་ལག་མིན་པར་བརྗོད་པ། སྒྲུབ་བྱེད་མ་ཡིན་པར་བརྗོད་པའི་ཁོངས་སུ་བསྡུས་འགྲོ་གི་རེད་ཟེར་གོ་རེད། དེ་ནི་གོ་བདེ་པོ་རེད་འདི། ད་དེ་ནི་11་པ། ས་བཅད་གནས་11་པ་དེ་མ་ཚང་བར་བརྗོད་པ་ཟེར་ཏེ། ཡན་ལག་གཉིས་པའི་སྐྱོན་ཟེར། ཡན་ལག་གཉིས་པའི་སྐྱོན་ཟེར་དེ་རེད་ད། ས་བཅད་མ་ཚང་བར་བརྗོད་པ་ཟེར་ན་ནི། དེ་ནི་མ་ཚང་བར་བརྗོད་པའི་ས་བཅད་གནས་ཟེར་ན་ཡན་ལག་གཉིས་པའི་སྐྱོན་ལ་ཟེར་གྱི་རེད་ཟེར། ཡན་ལག་གཉིས་པའི་སྐྱོན་ཟེར་ན། ཕྱོགས་ཆོས་དང་སྤྱི་ཁྱབ་རྐྱང་པ་བརྗོད་པའི། ཨ་ནི་ད་འདུག་ཟེར་ན་འགྲིག་རེད། གོ་བདེ་པོ་བཟོས་ཤག་མ་ཚང་བའི་ས་བཅད་གནས་ཟེར་ན། ཡན་ལག་གཉིས་པའི་སྐྱོན། ཡན་ལག་གཉིས་པའི་སྐྱོན་ཟེར་ན། དམ་བཅའ་ལ་སོགས་པ་མེད་པའི་སྒྲུབ་ངག་དེ་ལ། དམ་བཅའ་ལ་སོགས་པ་དངོས་སུ་མ་བརྗོད་པའི་སྒྲུབ་ངག་དེ་ལ་ཟེར་གྱི་རེད་ཟེར་གྱི་རེད། ད་འདི་འདྲ་བྱས་ནས་མ་ཚང་བར་བརྗོད་པའི་ས་བཅད་གནས་ཟེར་ན། ཡན་ལག་གཉིས་པའི་སྐྱོན་ཏེ། ཨ་ནི་དམ་བཅའ་ལ་སོགས་པ་དངོས་སུ་མ་བརྗོད་པའི་སྒྲུབ་ངག་དེ་ལ་ཨ་ནི་མ་ཚང་བར་བརྗོད་པའི་ས་བཅད་གནས་ཟེར་གྱི་རེད་ཟེར་གྱི་རེད། ད་ཁོ་རང་ཚོ་ལབ་དགོས་རེད་བ། དེ་ད་ས་བཅད་གནས་22་ནང་ནས་11་པ་དེ་ཡིན་ཟེར་གྱི་རེད། ད་དེ་ནས་ཆོས་ཀྱི་གྲགས་པས་གསུངས་དུས་དམ་བཅའ་མེད་སོགས་ས་བཅད་མིན་ཟེར་དུས། དེ་ད་ཁྱོད་རང་གིས་དམ་བཅའ་ལ་སོགས་པ་དངོས་སུ་མ་བརྗོད་པའི་སྒྲུབ་ངག་དེ་ས་བཅད་ཀྱི་གནས་ཡིན་ཟེར་གྱི་འདུག་སྟེ། དེ་ད་དམ་བཅའ་ལ་སོགས་པ་མེད་པ་ཡིན་ན་ཚར་གཅད་གནས་ལ་འགྲོ་གི་མ་རེད་ཟེར་གི་རེད། ག་རེ་ཟེར་དུས་མེད་པའི་རྒྱུ་མཚན་ག་རེ་ཟེར་ན། དམ་བཅའ་དངོས་སུ་བརྗོད་ན། དམ་བཅའ་དངོས་སུ་བརྗོད་བཞག་པ་ཡིན་ན་ཁོ་ཨ་ནི་བསྒྲུབ་བྱ་མ་ཡིན་པ་ལྷག་པ་བརྗོད་པའི་ནང་ལ་ཚུད་འགྲོ་གི་རེད་ཟེར་གི་རེད། ཨ་ནི་སྒྲུབ་ངག་ཡན་ལག་སྒྲུབ་ངག་ངོ་མ་ཚད་ལྡན་དགོས་བྱུང་ན། སྒྲུབ་ངག་ཚད་ལྡན་བྱུང་ན་སྤྱི་ཁྱབ་དང་ཕྱོགས་ཆོས་ཙམ་གྱིས་འགྲིག་གི་ཡོད་རེད་མ་གཏོགས་དམ་བཅའ་དང་ཉེར་སྦྱོར་མཇུག་སྡུད་ལ་སོགས་པ་དགོས་ཡ་ཡོད་མ་རེད་ཟེར་གི་རེད། བྱས་ཙང་ཁྱེད་རང་གིས་དམ་བཅའ་ལ་སོགས་པ་དངོས་སུ་མ་བརྗོད་ན་ཨ་ནི་མ་ཚང་བ་ཡིན་དུས་ཚར་གཅད་གནས་ཡིན་ཟེར་གྱི་འདུག་སྟེ། དམ་བཅའ་ལ་སོགས་པ་མེད་ན་མ་ཚང་བའི་སྐྱོན་གང་ཡང་ཡོད་མ་རེད། བྱས་ཙང་ཁོ་ཚར་གཅད་གནས་མིན་ཟེར་གི་རེད། དེ་ནས་12པ་ལྷག་པ་བརྗོད་པ། ལྷག་པ་བརྗོད་པ་ཟེར་ན་ཐལ་བ་བརྗོད་པ་རེད། ཐལ་བ། དཔེར་ན། སྔར་བཀོད་ཟིན་པའི་དཔེ་དང་གཏན་ཚིགས་ཀྱི་བསྒྲུབ་བྱ་སྒྲུབ་བཞིན་དུ་ཡང་བསྐྱར་ཨ་ནི་ཐལ་བ་དེ་འདྲས་ཡང་བསྐྱར་དཔེ་ཐལ་བ་བཀོད། ཡང་བསྐྱར་ཨ་ནི་རྟགས་ཐལ་བ་བཀོད་པ་ཡིན་ན་དེ་འདྲ་ལ་ད་ཡང་ལྷག་བརྗོད་ཀྱི་ཚར་གཅད་གནས་ཟེར་གྱི་རེད། ལྷག་པ་བརྗོད་པའི་ཚར་གཅད་གནས་ཟེར་ན། སྔར་བཀོད་ཚར་བའི་གི་ད་རྟགས་དང་དཔེ་དེ་ཚོ་གི་དམིགས་ཡུལ་བསྒྲུབ་བྱ་སྒྲུབ་བཞིན་དུ་ཡང་བསྐྱར་ཨ་ནི་དཔེ་ཐལ་བ་བརྗོད། རྟགས་ཐལ་བ་བརྗོད་བཞག་པ་ཡིན་ན་ཨ་ནི་ལྷག་བརྗོད་ཀྱི་ཚར་གཅད་གནས་ཟེར་གྱི་རེད་ཟེར་གྱི་རེད། དེ་འདི་ཆོས་ཀྱི་གྲགས་པས་གསུངས་དུས་ད་འདི་ནས་དེ་ནས་སྒྲུབ་བྱེད་མིན་པར་འདུས་ཟེར་དུས། དེ་འདི་ལྟ་བུའི་སྔ་རྒོལ་གྱི་ཚར་གཅད་གནས་རེད་མ་གཏོགས་པའི་སྔ་རྒོལ་གྱི་ད་གལ་སྲིད་འདི་ལྷག་བརྗོད་ཟེར་དེ་ཚར་གཅད་གནས་ཡིན་ན། ང་ཚོའི་ལུགས་ལ་ཚར་གཅད་གནས་ཡིན་དགོས་རེད་གསུངས་པ་རེད། ལྷག་བརྗོད་ཟེར་དེ་གལ་སྲིད་ཚར་གཅད་གནས་ཡིན་ན། ནི་ང་ཚོ་ནང་པ་ང་ཚོ་དང་ཆོས་ཀྱི་གྲགས་པ་ལ་སོགས་པ་རྣམས་ཀྱི་ལུགས་ལ་ཚར་གཅད་གནས་རེད་ཡོད་རེད་ཟེར་བ་རེད། ག་རེ་ཟེར་ན་ང་ཚོའི་ལུགས་ལ་ད་ལྟ་དེ་ལྷག་པ་བརྗོད་པའི་ཚར་གཅད་གནས་ཟེར་མཁན་དེ་ཟུར་པ་གས་མ་རེད། སྔར་བཤད་པའི་སྒྲུབ་བྱེད་མ་ཡིན་པ་བརྗོད་པའི་ཁོངས་སུ་འདུས་པ་རེད་ཟེར་བ་རེད། ཡིན་ན་ཡང་ཁྱེད་རང་ཚོའི་ལུགས་ལ། ཁྱེད་རང་ཚོའི་ལུགས་ལ་ད་ཐལ་བ་ག་ཚོད་བརྗོད་པ་ཡིན་ན་ཚར་གཅད་གནས་ཆགས་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། ཁྱེད་རང་ཚོའི་ལུགས་ལ་དཔེར་ན་དམ་བཅའ་ཟེར་མཁན་དེ་བརྗོད་ན་ཐལ་བ་བརྗོད་པ་རེད་དེ་ཁྱོད་ཚར་གཅད་གནས་ཁས་ལེན་གྱི་མེད་པ་ཟེར་བ་རེད། དཔེ་དེ་ནང་བཞིན་དཔེ་ཐལ་བ་བརྗོད། གཏན་ཚིགས་ཐལ་བ་བརྗོད་ན་ཡང་ཚར་གཅད་གནས་ཆགས་ཀྱི་མ་རེད། ཁྱེད་རང་ཚོའི་ལུགས་སྲོལ་ལ་ཐལ་བ་བཤད་དེ་ལུགས་སྲོལ་སྐོར་ཡོད་པ་ཟེར་བ་རེད། དེ་རེད། དེ་ནས་ཡང་བརྗོད་ཟེར་ཏེ་ཡང་བརྗོད་པའི་ཚར་གཅད་གནས་ཟེར་ན་ཡང་བརྗོད་ཟེར་དུས་ཨ་ནི། རྟགས་འདྲ་པོ། མེད་ན་ད་ག་ཚོད་སྒྲ་འདྲ་པོ་དོན་འདྲ་པོ་བརྗོད་པ་རེད། དོན་མེད་ན་ད་སྒྲ་གཅིག་པ་གཅིག་རྐྱང་དང་དོན་གཅིག་པ་གཅིག་རྐྱང་དེ་འདྲ་ཡང་ཡང་བསྐྱར་བརྗོད་པ་རེད། སྔར་བརྗོད་ཟིན་པ་དང་། དོན་གཅིག་པ་གཅིག་རྐྱང་སྔར་བརྗོད་ཟིན་པ་དང་སྒྲ་གཅིག་པ་གཅིག་རྐྱང་དེ་འདྲ་བརྗོད་པ་ལ་ཚར་གཅད་གནས་ཟེར་གྱི་རེད་ཟེར་གྱི་རེད། དཔེར་ན་དེ་ལ་སྔར་བརྗོད་པ་དང་སྒྲ་གཅིག་པ་གཅིག་རྐྱང་དཔེར་ན་སྒྲ་མི་རྟག་མི་རྟག་བརྗོད་པ་ལྟ་བུ། སྔར་བརྗོད་པ་དང་དོན་གཅིག་པ་གཅིག་རྐྱང་སྒྲ་མི་རྟག་པ་སྒྲ་འཇིག་པའི་ཆོས་ཅན་བརྗོད་པ་ལྟ་བུ་དེ་འདྲ་ལ་ཟེར་གྱི་རེད་ཟེར་གྱི་རེད། ཡང་བརྗོད་ཟེར་དུས་སྔར་བརྗོད་ཟིན་པ་དང་སྒྲ་གཅིག་པ་གཅིག་རྐྱང་དོན་གཅིག་པ་གཅིག་རྐྱང་བརྗོད་པ་ལ་ཨ་ནི་ཡང་བརྗོད་ཀྱི་ཚར་གཅད་གནས་ཟེར་གྱི་རེད་ཟེར་གྱི་རེད། དེ་ནི་ཆོས་ཀྱི་གྲགས་པས་བརྟག་དཔྱད་བྱེད་ཡོང་དུས་སྒྲ་འདོད་སྐྱོན་མ་ཡིན་ཟེར། སྒྲ་འདོད་ཟེར་སྒྲ་འདོད་ཟེར་དུས་སྔར་བརྗོད་པའི་སྒྲ་དང་། སྔར་བརྗོད་པ་དང་སྒྲ་གཅིག་པ་གཅིག་རྐྱང་ཡིན་ན་ཡང་དོན་དག་ཨ་ནི་ཡང་བསྐྱར་བརྗོད་མེད་ན་སྐྱོན་མ་ཡིན་ཟེར་དེ་ཚར་གཅོད་གནས་མ་རེད་ཟེར་གྱི་རེད། དོན་འདོད་ཟེར་དོན་ལྡོག་མ་རེད། དོན་འདོད་རེད་བ། དེ་ཀམ་པུ་ཊར་པར་མ་དེ་པར་ཆོད་ན་དོན་འདོད་རེད། དོན་འདོད་ཟེར་དུས་སྔར་བརྗོད་པ་དང་དོན་དག་གཅིག་པ་གཅིག་རྐྱང་བརྗོད་པ་ཡིན་ན་ད་གཞི་ནས་ཚར་གཅད་གནས་རེད་ཟེར་གྱི་རེད། འདི་ག་རེ་རེད་ཟེར་ན་ཚར་གཅད་གནས་ལ་སྔ་རྒོལ་ཚར་གཅད་གནས་ནང་ནས་སྒྲུབ་བྱེད་མིན་པར་འདོད་ཟེར་སྒྲུབ་བྱེད་མ་ཡིན་པ་བརྗོད་པའི་ཁོངས་གཏོགས་རེད་ཟེར་གྱི་རེད། དེ་ཡང་ཟེར་ད། འདི། སྔར་བརྗོད་པ་དང་དོན་དག་གཅིག་པ་གཅིག་རྐྱང་བརྗོད་པ་འདི། སྒྲུབ་བྱེད་མ་ཡིན་པའི་ཚར་གཅད་གནས་ཀྱི་ཁོངས་གཏོགས་རེད་ཟེར་བ་དེའང་སྒྲུབ་པའི་ངག་ལ་ཡིན་ཟེར་ཏེ། ང་ཚོ་སྒྲུབ་ངག་ཡན་ལག་གཉིས་ཁས་ལེན་མཁན་གྱི་ལུགས་སྲོལ་ལ་རེད་མ་གཏོགས་པའི་གཏམ་རྒྱུད་བརྒྱད་ལ་མིན་ཟེར། གཏམ་རྒྱུད་བརྒྱད་ལ་ཟེར་ཁྱེད་རང་ཚོའི་ལུགས་སྲོལ་སྒྲུབ་ངག་ཡན་ལག་ལྔ་བཀོད་མཁན་གྱི་ལུགས་སྲོལ་ལ་ཨ་ནི་འདི་ག་ཚོད་རེད། འདི་སྐྱོན་མིན་ཟེར་འདི་ཚར་གཅད་གནས་མ་རེད་ཟེར་བ་རེད། ད་ལྟ་དེ་ཡང་བརྗོད་སྒྲ་འདོད་སྐྱོན་མ་ཡིན། དོན་འདོད་སྒྲུབ་བྱེད་མིན་པར་འདོད་ཟེར་དུས་ཡང་བརྗོད་ཟེར་ན་ཡང་ཡང་བརྗོད་པའི་ཚར་གཅད་གནས་རེད་བ། ཡང་ཡང་བརྗོད་པའི་ཚར་གཅད་གནས་ཟེར་ན་སྔར་བརྗོད་པའི་སྒྲ་དང་། སྔར་བརྗོད་པ་དང་སྒྲ་གཅིག་པ་གཅིག་རྐྱང་། སྔར་བརྗོད་པ་དང་དོན་གཅིག་པ་གཅིག་རྐྱང་བརྗོད་པ་ལ་ཨ་ནི་ཡང་བརྗོད་ཀྱི་ཚར་གཅད་གནས་ཟེར་བ་རེད། དེ་ལ་ཆོས་ཀྱི་གྲགས་པས་སོ་སྒྲ་འདོད་སྐྱོན་མ་ཡིན་ཟེར། སྒྲ་འདོད་ཟེར་དུས་སྔར་བརྗོད་པ་དང་སྒྲ་གཅིག་པ་གཅིག་རྐྱང་ཡིན་ན་ཡང་དོན་དག་དེ་གཅིག་པ་གཅིག་རྐྱང་མ་ཡིན་ན་ཨ་ནི་སྐྱོན་མ་ཡིན་ཟེར། ཁོ་ཚར་གཅད་གནས་མ་རེད་ཟེར་བ་རེད། དོན་འདོད་ཟེར་དུས་ད་སྔར་བརྗོད་པ་དང་སྒྲ་གཅིག་པ་གཅིག་རྐྱང་། སྔར་བརྗོད་པ་དང་དོན་དག་གཅིག་པ་གཅིག་རྐྱང་དེ་ནས་བརྗོད་པ་ཡིན་ན་ད་ཚར་གཅད་གནས་རེད། ཚར་གཅད་གནས་ལ་གཉིས་ཡོད་པའི་ནང་ནས་སྔ་རྒོལ་ཚར་གཅད་གནས་རེད། སྔ་རྒོལ་ཚར་གཅད་གནས་ལ་གཉིས་ཡོད་པའི་ནང་ནས་སྒྲུབ་བྱེད་མིན་པར་འདོད་ཟེར། སྒྲུབ་བྱེད་མ་ཡིན་པར་བརྗོད་པའི་ཁོངས་གཏོགས་རེད་ཟེར་བ་རེད། ད་ལྟ་བཤད་རྒྱུ་དེ། ད་ལྟ་བཤད་རྒྱུ་དེ་ཚར་གཅད་གནས་ཟེར་བ་དེའང་སྒྲུབ་པའི་ངག་ལ་ཡིན། ང་ཚོའི་ལུགས་ལ་ཚར་གཅད་གནས་ཆགས་པར་མ་གཏོགས་ཏེ། གཏམ་རྒྱུད་བརྒྱད་ལ་ཁྱེད་རང་ཚོའི་ལུགས་སྲོལ་ལ་ཡང་ཡང་བརྗོད་པ་འདི་ཚར་གཅད་གནས་མ་རེད་ཟེར་བ་རེད། བྱས་ཙང་དེའང་སྒྲུབ་པའི་ངག་ལ་ཡིན་ཟེར་དུས། ད་ཡང་ཡང་བརྗོད་པ་ཚར་གཅོད་གནད་ཟེར་བ་དེ་ཡང་སྒྲུབ་པའི་ངག་ཟེར་ན་ང་ཚོ་ཆོས་ཀྱི་གྲགས་པའི་ལུགས་ལ་ཡིན་གྱི། གཏམ་རྒྱུད་རྒྱུད་ལ་དེ་ཁྱེད་རང་ཚོ་མུ་སྟེགས་བཀའ་མི་པ་ལྟ་བུའི་ལུགས་ལ་འདི་ཚར་གཅོད་ཀྱི་སྐྱོན་མ་ཡིན་ཟེར་བ་རེད། 14་པ་རེད་བ། ད་14་པ་ནི་རྗེས་སུ་མི་སྨྲ་བའི་ཚར་གཅོད་གནད་ཟེར་ཏེ། རྗེས་སུ་མི་སྨྲ་བའི་ཚར་གཅོད་གནད་ཟེར་ཏེ། ཨ་ནི་དེ། ད་འདི། སྔ་རྒོལ་གྱིས་ལབ་པ་ནང་བཞིན་ཁོས་ཁ་ནས་མ་ལབ་རྒྱུ་མཚན་གྱིས་རེད། སྔ་རྒོལ་གྱིས་ད་སྒྲ་མི་རྟག་ལབ་དགོས་དུས་དངོས་གནས་བྱས་ན་ཕྱི་རྒོལ་གྱིས་སྒྲ་མི་རྟག་ལབ་དགོས་ཀྱི་ཡོད་རེད། སྔ་རྒོལ་གྱིས་བྱས་པའི་ཕྱིར་ལབ་དུས་ཕྱི་རྒོལ་གྱིས་བྱས་པའི་ཕྱིར་ཟེར་སྐྱོར་དགོས་རེད། ཡང་སྐྱོར། ད་སྔ་རྒོལ་གྱིས་ལབ་པ་ནང་བཞིན་ཕྱི་རྒོལ་གྱིས་སྐྱོར་རོགས་མ་བྱས་པ་ལ་ཚར་གཅོད་གནད་ཆགས་སོང་བ་རེད། རྗེས་སུ་མི་སྨྲ་བ་ཟེར་དུས། ཨ་ནི། རྗེས་སུ་མི་སྨྲ་བའི་ཚར་གཅོད་གནད་ཟེར། སྔ་རྒོལ་གྱིས་ཚར་དང་པོ་ཨ་ནི་སྒྲུབ་བྱེད་དེ་ཁ་ནས་མར་བཤད་ཡོང་དུས། ཨ་ནི་ཕྱི་རྒོལ་གྱིས་ཡང་སྔ་རྒོལ་གྱིས་ལབ་པ་ནང་བཞིན་སྐྱོར་རོགས་མ་བྱས་པ་རེད། ཡང་སྔ་རྒོལ་གྱིས་ཚར་གཅིག་བརྗོད་དུས་ཡང་ཕྱི་རྒོལ་གྱིས་སྐྱོར་རོགས་མ་བྱས་པ་རེད། ཡང་སྔ་རྒོལ་ཚར་གཅིག་བརྗོད་ཡོང་དུས་གང་ལ་ཕྱི་རྒོལ་ཡང་སྐྱོར་རོགས་ཁ་ནས་མར་སྐྱོར་རོགས་མ་བྱས་པ་རེད། དེ་འདྲ་སྐྱོར་རོགས་མ་བྱས་པ་ཡིན་ན་ད་སྔ་རྒོལ་གྱིས་ལན་གསུམ་བརྗོད་པ་ཡིན་ན་ཡང་། སྔ་རྒོལ་གྱིས་ལན་གསུམ་གྱི་བར་དུ་བརྗོད་པ་ཡིན་ན་ཡང་ཕྱི་རྒོལ་གྱིས་རྩ་ནས་སྐྱོར་རོགས་མ་བྱས་པ་ཡིན་ན། དེ་ནི་ཕྱི་རྒོལ་ཚར་གཅོད་གནད་རེད་ཟེར་བ་རེད། ད་དེ་ཕྱི་རྒོལ་ཚར་གཅོད་གནད་ཟེར་བ་རེད། ད་དེ་འདྲའི་དེ་ལ་དེ་ནི་རྗེས་སུ་མི་སྨྲ་བའི་ཨ་ནི་ཚར་གཅོད་གནད་ཡིན་ཟེར་བ་རེད། ད་འདི་ལ་ཆོས་ཀྱི་གྲགས་པས་འདི་གསུངས་པ་རེད་བ། ཕྱི་རྒོལ་གྱིས་རྒོལ་བའི་ངག་ཀུན་མ་བརྗོད་པ་སྐྱོན་མིན་ཟེར། སྐྱོན་མིན་ཟེར། ད་ཁོས་ལབ་དུས། ད་དེར་སྔ་རྒོལ་གྱིས་འདི་ལབ་དགོས་རེད་བ། ཁོ་གིས་ལབ་དུས་སྔ་རྒོལ་གྱིས་གང་བྱས་ན་མི་རྟག་པས་ཁྱབ། དཔེར་ན་བུམ་པ་བཞིན་ལ་སོགས་པ་བརྗོད་ཡོང་དུས་སྐབས་ལ་ཕྱི་རྒོལ་གྱིས་དེ་ནང་བཞིན་སྔ་རྒོལ་གྱི་རྗེས་སུ་འབྲངས་ནས་ལབ་དགོས་ཀྱི་ཡོད་རེད་བ། དེ་ལབ་རོགས་མ་བྱས་པ་རེད། སྔ་རྒོལ་གྱིས་དེ་ནི་ད་སྒྲུབ་བྱེད་དེ་ཚར་དང་པོ་སྐྱོར་ཡོང་དུས་སྒང་ལ་ཡང་ཕྱི་རྒོལ་གྱིས་ལབ་རོགས་མ་བྱས། དེ་ནང་བཞིན་ཁ་ནས་མར་ལབ་རོགས་མ་བྱས། ཡང་ཅིག་ལབ་དུས་དེ་ནང་བཞིན་ལབ་རོགས་མ་བྱས། ཡང་ཅིག་ལབ་དུས་དེ་ནང་བཞིན་ལབ་རོགས་མ་བྱས། ཚར་གསུམ་གྱི་བར་དུ་ལབ་ན་ཡང་ཕྱི་རྒོལ་གྱིས་དེ་ནང་བཞིན་ལབ་རོགས་མ་བྱས་པ་ཡིན་ན་ད་ཕྱི་རྒོལ་ཚར་གཅོད་གནད་ཡིན་ཟེར་བ་རེད། དེ་ལ་ཆོས་ཀྱི་གྲགས་པས་འདི་གསུངས་པ་རེད། ཕྱི་རྒོལ་གྱིས་རྒོལ་བའི་ངག་ཀུན་མ་བརྗོད་ན་ཟེར། ཕྱི་རྒོལ་གྱིས་རྒོལ་བ་སྔ་རྒོལ་གྱིས་གང་ལབ་ཅེས་པའི་ངག་ཀུན་ཡང་བསྐྱར་མ་བརྗོད་པ་ཡིན་ན། ཕྱི་རྒོལ་སྐྱོན་མིན་ཟེར། དེར་ཕྱི་རྒོལ་ལ་སྐྱོན་འགྲོ་དགོས་ཡ་གང་ཡང་ཡོད་མ་རེད་ཟེར་བ་རེད། ཕྱི་རྒོལ་ཚར་གཅོད་གནད་འགྲོ་དགོས་ཡ་ཁྱོན་ནས་ཡོད་མ་རེད་ཟེར་བ་རེད། གལ་སྲིད་དངོས་གནས་དྲང་གནས་སྔ་རྒོལ་གྱིས་ལབ་ཡོང་པའི་སྐབས་སུ་ཕྱི་རྒོལ་གྱིས་དགོས་པ་མ་བརྗོད་ན་ཟེར། ལབ་དགོས་ཡ་དེ་ཚོ་མ་བརྗོད་པ་ཡིན་ན། དེ་ནི་སྤོབས་པ་མེད་པ། སྤོབས་པ་མེད་པ་ཟེར་དུས་ད་སྤོབས་པ་མེད་པ་ཟེར་དུས་དོན་དག་གཅིག་རེད། དེ་ནི་སྐྱོན་མ་ཡིན་པ། སྐྱོན་མ་ཡིན་པ་མ་བརྗོད་པའི་ཁོངས་སུ་ན་བསྡུས་སོང་རེད་ཟེར་བ་རེད། དེ་རྗེས་སུ་མི་སྨྲ་ཕྱི་རྒོལ་གྱིས་རྒོལ་བའི་ངག་ཀུན་མ་བརྗོད་ན་ཟེར་དུས། རྗེས་སུ་མི་སྨྲ་བའི་ཚར་གཅོད་གནད་ཟེར་མཁན་དེ་ཟེར་བ་རེད། ད་བྱས་ན་ཨ་ནི་སྔ་རྒོལ་གྱིས་ཚར་གསུམ་གྱི་བར་དུ་སྒྲུབ་བྱེད་དེ་ཨ་ནི་རྩོད་པ་རྒྱབ་སའི་དུས་ཅི་རེད་ལབ་ཡིན་ན་ཡང་། ཕྱི་རྒོལ་གྱིས་སྔ་རྒོལ་ལབ་པ་ནང་བཞིན་ཁ་ནས་མར་ལ་ཡང་བསྐྱར་ལབ་རོགས་མ་བྱས་པ་ཡིན་ན་ཨ་ནི་ཕྱི་རྒོལ་ཚར་གཅོད་གནད་ཡིན་ཟེར་དགོས་ར་ཁོ་ཚོ་གིས། ད་ཆོས་ཀྱི་གྲགས་པས་ཟེར་དུས་ཕྱི་རྒོལ་གྱིས་རྒོལ་བའི་ངག་ཀུན་མ་བརྗོད་པ་ཟེར་དུས། ཕྱི་རྒོལ་གྱིས་སྔ་རྒོལ་གྱིས་གང་ལབ་ཚར་བའི་སྒྲ་དེ་ཚོ་ཚང་མ་ཡང་བསྐྱར་ལབ་རོགས་མ་བྱས་པ་ཡིན་ན་ཡང་སྐྱོན་མིན་ཟེར། ཚར་གཅོད་གནད་ལ་འགྲོ་དགོས་པའི་ཁྱབ་པ་གང་ཡོད་མ་རེད་ཟེར་བ་རེད། གལ་སྲིད་དགོས་པ་མ་བརྗོད་ན་ཟེར། དགོས་པ་མ་བརྗོད་ན་གལ་སྲིད་ཕྱི་རྒོལ་གྱིས་ལན་སྤྲད་དགོས་པ་དེ་ཚོ་ཡང་བསྐྱར་མ་བརྗོད་པ་ཡིན་ན་སྤོབས་པ་མེད་པ་ཟེར་ན། སྤོབས་པ་མེད་པ་ཟེར་ན་ད་ཕྱི་རྒོལ་ཚར་གཅོད་གནད་རེད་ཟེར་བ་རེད། ཕྱི་རྒོལ་ཚར་གཅོད་གནད་ལ་གཉིས་ཡོད་པའི་ནང་ནས་སྤོབས་པ་མེད་པ་སྟེ། སྐྱོན་མ་ཡིན་པ། སྐྱོན་མ་བརྗོད་པའི། སྐྱོན་མ་བརྗོད་པའི་ཚར་གཅོད་གནད་ལ་བསྡུས་སོང་རེད་ཟེར་བ་རེད། སྤོབས་པ་མེད་པ་ཟེར་ན་སྐྱོན་མ་བརྗོད་པ། ཕྱི་རྒོལ་ཚར་གཅོད་ལ་གཉིས་ཡོད་པ། སྐྱོན་མ་བརྗོད་པ་དང་སྐྱོན་མ་ཡིན་པ་བརྗོད་པ། ད་ད་རེས་དེ་སྤོབས་པ་མེད་པ་དང་སྐྱོན་མ་བརྗོད་པའི་ཚར་གཅོད་གནད་ལ་ཚུད་སོང་རེད་ཟེར་བ་རེད། ལགས་སོ། ཚར་གཅོད་གནད། རྐང་མའི་ལུགས་ཀྱི་ཚར་གཅོད་གནད་22ཡོད་པའི་ནང་ནས་དེ་སྔ་གོང་དུ་ཕྱིན་ཚར་ནས། 16པ། དོན་མི་ཤེས་པའི་ཚར་གཅོད་གནད་བཤད་པ་ནི། དོན་མི་ཤེས་པ་ཕྱི་རྒོལ་ནི། སྤོབས་པ་མེད་ལས་གཞན་དུ་མིན་ཞེས་པ་སྟེ། དོན་མི་ཤེས་པའི་ཚར་གཅོད་གནད་ཟེར་ནི་དེ། དེ་དོན་མི་ཤེས་པའི་ཚར་གཅོད་གནད་ཟེར་ན། དང་པོ་སྔ་རྒོལ་གྱིས་ཚུལ་གསུམ་སྟོན་པའི་ངག་དེ་བརྗོད། ད་དེ་བརྗོད་དུས་སྐབས་ལ། དཔང་པོ་གིས་ད་དཔང་པོ་དང་ཕྱི་རྒོལ་ལྟད་མོ་ལྟ་མཁན་ཚང་མ་ཡོད་ས་ལ་སྔ་རྒོལ་གྱིས་ཚུལ་གསུམ་སྟོན་པའི་ངག་བརྗོད་ཡོང་དུས་སྐབས་ལ། དེ་ནས་ཚུལ་གསུམ་སྟོན་པའི་ངག་དེ་དཔང་པོའི་ཨམ་ཅོག་ལ་གོ་ན་ཡང་། ཕྱི་རྒོལ་གྱི་ཨམ་ཅོག་ལ་མ་གོ་བ་ཡིན་ན། དེ་འདྲ་དེ་ལ་ཨ་ནི་ཕྱི་རྒོལ་གྱི་ཨམ་ཅོག་ལ་མ་གོ་བ་དེ་ལ་ཨ་ནི་དོན་མི་ཤེས་པའི་ཚར་གཅོད་གནད་ཟེར་གྱི་རེད་ཟེར་རེད། ད་དེ་དོན་མི་ཤེས་པའི་ཚར་གཅོད་གནད་ཟེར་ན་ག་རེ་ཟེར་ན། ད་སྔ་རྒོལ་གྱིས་ཚུལ་གསུམ་སྟོན་པའི་ངག་བརྗོད་པའི་སྐབས་སུ། དངོས་གནས་བྱས་པ་ཡིན་ན་སྔ་རྒོལ་དང་དཔང་པོ་དང་ཕྱི་རྒོལ་ཚང་མ་མཉམ་དུ་བསྡད་ཡོད་རེད། གཉིས་ཀར་གྱིས་གོ་དགོས་ཡ་འདྲ་བོ་རེད་དེ། དཔང་པོའི་ཨམ་ཅོག་ལ་གོ་ནས་ཕྱིར་རྒོལ་གྱི་ཨམ་ཅོག་ལ་གོ་རོགས་མ་བྱས་པ་ཡིན་ན། ད་དེ་འདྲ་དེ་ལ་དོན་མི་ཤེས་པའི་ཚར་གཅོད་གནད་ཟེར་གྱི་རེད་ཟེར་གྱི་རེད། དེ་ནི་ཁོང་ཚོས་དེ་ལབ་རེད། ད་དེ་ལ་ཆོས་ཀྱི་གྲགས་པས་གསུངས་ན། ད་ལྟ་དོན་མི་ཤེས་པའི་ཚར་གཅོད་གནད་ཟེར་མཁན་དེ། ཚར་གཅོད་གནད་ཟུར་པ་གས་མ་རེད་ལབ་པ་རེད། འོ་ན་ག་རེ་ཟེར་དུས་འདི། ཨ་ནི་ཕྱིར་རྒོལ་ཚར་གཅོད་གནད་ནང་ལ་འདུས་ཡོད་རེད་ཟེར་བ་རེད། ཕྱིར་རྒོལ་ཚར་གཅོད་གནད་ལ་གཉིས་ཡོད་རེད་བ། སྐྱོན་མི་བརྗོད་པ་དང་སྐྱོན་མ་ཡིན་པ་བརྗོད་པ་གཉིས་ཡོད་པའི་ནང་ནས་ད་ལྟ་འདི། ཕྱིར་རྒོལ་ལ་ནི་སྤོབས་པ་མེད་ཟེར། དོན་དག་གཅིག་རེད། ཕྱིར་རྒོལ་ནི་སྤོབས་པ་མེད་ཟེར་དུས། འདི་ཕྱིར་རྒོལ་ནི་སྤོབས་པ་མེད་ཟེར་དུས་ཕྱིར་རྒོལ་གྱི་སྐྱོན་མ་བརྗོད་པའི་ཚར་གཅོད་གནད་ལས། དེ་ནི་ཚར་གཅོད་གནད་གཞན་མིན་ཟེར། ཚར་གཅོད་གནད་ཟུར་པ་མ་རེད་ཟེར་བ་རེད། མདོར་ན་ཕྱིར་རྒོལ་ནི་སྤོབས་པ་མེད་ལས་ཟེར་དུས་ཕྱིར་རྒོལ་གྱི་སྐྱོན་མ་བརྗོད་པའི་ཚར་གཅོད་ཀྱི་གནད་ལས་དེ་ནི་ཚར་གཅོད་གནད་གཞན་ཟུར་པ་ཅིག་གས་མ་རེད་ཟེར་བ་རེད། ད་དེ་དུས་ག་འདྲ་དོན་མི་ཤེས་པའི་ཚར་གཅོད་གནད་ཟེར་ན་སྔ་རྒོལ་གྱི་ཚུལ་གསུམ་སྟོན་པའི་ངག་བརྗོད། དེ་བརྗོད་ཡོང་དུས་གང་ལ་དངོས་གནས་དྲང་གནས་བྱས་པ་ཡིན་ན་ཕྱིར་རྒོལ་དང་དཔང་པོ་གཉིས་ཀར་མཉམ་དུ་ཡོད་པ་ཡིན་དུས། ད་གཅིག་གིས་གོ་ན་གཉིས་ཀར་གྱིས་གོ་དགོས་འདྲ་བོ་ཡོད་རེད་དེ། ཡིན་ན་ཡང་སྐབས་ཐོག་ལ་དཔང་པོའི་ཨམ་ཅོག་ལ་ཆ་ཚང་གོ་ན་ཡང་། ད་ཕྱིར་རྒོལ་གྱིས་མ་གོ་བ་ཡིན་ན་ད་ཕྱིར་རྒོལ་དེ་ཚར་གཅོད་གནད་རེད་ཟེར་བ་རེད། དེ་ཡང་དོན་མི་ཤེས་པའི་ཚར་གཅོད་གནད་ཟེར་གྱི་ཡིན་ཟེར་བ་རེད། ཨ་ནི་ཆོས་ཀྱི་གྲགས་པས་གསུངས་དུས། དོན་མི་ཤེས་པའི་ཚར་གཅོད་གནད་ཟེར་མཁན་དེ་ཚར་གཅོད་གནད་ཟུར་པ་གས་མ་རེད། སྔར་བཤད་པའི་ཚར་གཅོད་གནད་གཉིས་ཡོད་པའི་ནང་ནས་ཕྱིར་རྒོལ་ཚར་གཅོད་ཀྱི་གནད་རེད། ཕྱིར་རྒོལ་ཚར་གཅོད་གནད་ལ་གཉིས་ཡོད་པའི་ནང་ནས་ད། སྐྱོན་མི་བརྗོད་པའི་ཚར་གཅོད་གནད་ཟེར་མཁན་དེ་རེད་ཟེར་བ་རེད། དེ་ནི་ད་ཚར་གཅོད་གནད་16པ་སྤོབས་མི་སྤོབས་ཡན་ལག་མི་བརྗོད་པའམ་སྐྱོན་མི་བརྗོད་པའི་ཁོངས་སུ་འདུས་ཞེས་པ་དེ་མི་སྤོབས་ཟེར་ཏེ། མི་སྤོབས་ཟེར་ན་སྤོབས་པ་མེད་པའི་ཚར་གཅོད་གནད་རེད། མི་སྤོབས་ཟེར་ན་སྤོབས་པ་མེད་པའི་ཚར་གཅོད་གནད་ཟེར་དེ་རེད། ད་16པ། སྤོབས་པ་མེད་པའི་ཚར་གཅོད་གནད་ཟེར་བ་རེད། སྤོབས་པ་མེད་པའི་ཚར་གཅོད་གནད་ཟེར་ན་ལན་སྤྲད་རོགས་མ་བྱས་པ་རེད། ལན་སྤྲད་རོགས་མ་བྱས་པ་ལ། ལན་སྤྲད་རོགས་མ་བྱས་པ་དེ་སྤོབས་པ་མེད་པའི་ཚར་གཅོད་གནད་རེད་ཟེར་གྱི་རེད་ཟེར་བ། མི་སྤོབས་ཏེ། མི་སྤོབས་ཟེར་ན་སྤོབས་པ་མེད་པའི་ཚར་གཅོད་གནད། སྤོབས་པ་མེད་པའི་ཚར་གཅོད་གནད་ཟེར་ན་ལན་སྤྲད་རོགས་མ་བྱས་པའི་ཚར་གཅོད་གནད་དེ། ད་ལན་སྤྲད་རོགས་མ་བྱས་མཁན་དེ་ལ་སྔ་རྒོལ་གྱིས་ཡང་ལན་སྤྲད་རོགས་མ་བྱས་ན་ཡང་དེ་ནང་ལ་འདུས་ཀྱི་ཡོད་རེད། ཕྱིར་རྒོལ་གྱིས་ལན་སྤྲད་རོགས་མ་བྱས་ན་ཡང་དེ་ནང་ལ་འདུས་ཀྱི་ཡོད་རེད། བྱས་ཙང་མདོར་ན་མི་སྤོབས་ཟེར་ན་སྤོབས་པ་མེད་པའི་ཚར་གཅོད་གནད། སྤོབས་པ་མེད་པའི་ཚར་གཅོད་གནད་ཟེར་ན་ལན་སྤྲད་རོགས་མ་བྱས་པ་རེད། ལན་སྤྲད་རོགས་མ་བྱས་པའི་ཚར་གཅོད་གནད་དེ་ལ། ད་འདི་ཨ་ནི་ཡང་ཆོས་ཀྱི་གྲགས་པས་གསུངས་དུས་ཚར་གཅོད་གནད་ཟུར་པ་གས་མ་རེད། སྔར་བཤད་པ་དེ་ཚོ་ནང་ལ་འདུས་འགྲོ་གི་རེད་ཟེར་བ་རེད། དེ་ན་ནི་ཡན་ལག་མི་བརྗོད་པའམ་ཟེར་དོན་དག་གཅིག་ཡན་ལག་མི་བརྗོད་པའམ་ཟེར་ན་གལ་སྲིད་སྔ་རྒོལ་གྱིས་ལན་སྤྲད་རོགས་མ་བྱས་པ་ཡིན་ན་ཟེར་བ་རེད། དེ་ནི་ད་སྒྲུབ་བྱེད་མ་བརྗོད་པའི་ཚར་གཅོད་གནད་ལ་ཚུད་འགྲོ་གི་རེད་ཟེར་བ་རེད། སྐྱོན་མི་བརྗོད་པའི་ཁོངས་སུ་འདུས་ཟེར་དུས་སྐྱོན་མི་བརྗོད་པ་ཟེར་གལ་སྲིད་ཕྱིར་རྒོལ་གྱིས་ལན་མ་སྤྲད་པ་ཡིན་ན་དེ་ནི་སྐྱོན་མི་བརྗོད་པའི་ཚར་གཅོད་གནད་ཀྱི་ཁོངས་སུ་འདུས་འགྲོ་གི་མ་གཏོགས་དེ་གཉིས་ལས་ལོགས་སུ་ཡོད་མ་རེད་ཟེར་བ་རེད། འདི་སྔོན་མ་བཤད་ཚར་བ་ཡན་ལག་མི་བརྗོད་པ་ཟེར་ན། སྒྲུབ་བྱེད་མི་བརྗོད་པའི་ཚར་གཅོད་གནད། ད་སྔ་རྒོལ་ལ་བཤད་པ་རེད་བ། སྐྱོན་མི་བརྗོད་པ་ཟེར་ན་སྐྱོན་མི་བརྗོད་པའི་ཚར་གཅོད་གནད་ཟེར་ཏེ་ཕྱིར་རྒོལ་ལ་བཤད་པ་དེ་གཉིས་ཁོངས་ལ་འདུས་འགྲོ་གི་རེད་ཟེར་བ་རེད། ད་ལྟ་ལན་མ་སྤྲད་པའི་བསྡད་ཀྱི་ཚར་གཅོད་གནད་ཟེར་བ། དེ་སྔ་རྒོལ་གྱིས་ལན་སྤྲད་རོགས་མ་བྱས་པ་ཡིན་ན་སྔ་རྒོལ་ཚར་གཅོད་གནད་རེད། དེའི་མིང་ལ་ཨ་ནི་སྒྲུབ་བྱེད་མ་བརྗོད་པའི་ཚར་གཅོད་གནད་ཟེར་གྱི་རེད། ཕྱིར་རྒོལ་གྱིས་ལན་མ་སྤྲད་བསྡད་བཞག་པ་ཡིན་ན་དེ་ནི་ཕྱིར་རྒོལ་ཚར་གཅོད་གནད་རེད། དེའི་མིང་ལ་ཨ་ནི་སྐྱོན་མི་བརྗོད་པའི་ཚར་གཅོད་གནད་ཟེར་གྱི་རེད་མ་གཏོགས་ཟུར་པ་གས་མ་རེད་ཟེར་བ་རེད། ད་དེ་ནས་27པ་རྣམ་གཡེང་གི་ཚར་གཅོད་གནད། རྣམ་གཡེང་བྱེད་པའི་ཚར་གཅོད་གནད་ཟེར། རྣམ་གཡེང་བྱེད་པའི་ཚར་གཅོད་གནད་ཟེར་ན། འདི་ག་རེ་ཟེར་བ་རེད་ཟེར་ན་དང་པོ་རྩོད་པ་རྒྱག་གི་ཡིན་ལབ་ཟེར། ད་ངོ་མ་རྩོད་པ་རྒྱབ་ཡོང་དུས་སྐོར་ལ་ཨེ་རྩོད་པ་གཡུག་བཞག་པ་ཡིན་ན་དེ་འདྲ་དེ་ལ་རྣམ་གཡེང་བྱེད་པའི་ཚར་གཅོད་གནད་ཟེར་གྱི་རེད་ཟེར་བ་རེད། གོ་བདེ་པོ་རེད། རྣམ་གཡེང་བྱེད་པའི་ཚར་གཅོད་གནད་ཟེར་དུས་དང་པོ་རྩོད་པ་རྒྱག་གི་ཡིན་ཟེར་ཁས་ལེན། ད་ངོ་མ་རྩོད་པ་རྒྱབ་པའི་དུས་ཚོད་སླེབས་ཡོང་དུས་སྐོར་ལ་རྩོད་པ་གཡུག་བཞག་པ་ཡིན་ན་ད་དེ་འདྲ་དེ་ལ་དེ་ནི་རྣམ་གཡེང་གི་ཚར་གཅོད་གནད། རྣམ་གཡེང་བྱེད་པའི་ཚར་གཅོད་གནད་ཟེར་གྱི་རེད་ཟེར་བ་རེད། ད་འདི་གཡུག་དགོས་པའི་དེ་རྒྱུ་མཚན་ཡོད་པ་ཡིན་ན་ཚར་གཅོད་གནད་གས་མ་རེད། དེ་ནི་མགོ་སྐོར་བཏང་ནས་གཡུག་པ་ཡིན་ན་དངོས་གནས་དྲང་གནས་ཚར་གཅོད་གནད་རེད་ཟེར་བ་རེད། ད་འདི་རེད་བ། རྣམ་གཡེང་དང་པོ་ཚར་གཅོད་མིན་ཟེར། ད་རྣམ་གཡེང་ཟེར་དུས། རྣམ་གཡེང་བྱེད་པའི་ཚར་གཅོད་གནད་ཟེར་ན་དང་པོ་རྩོད་པ་རྒྱག་གི་ཡིན་ལབ། ད་ངོ་མ་རྩོད་པ་རྒྱབ་ཡོང་དུས་སྐོར་ན་དེ་ནི་རྩོད་པ་དེ་གཡུག་བཞག་པ་ཡིན་ན་དེ་རྣམ་གཡེང་བྱེད་པའི་ཚར་གཅོད་གནད་ཟེར་གྱི་རེད་ཟེར་བ་རེད། དེ་ཆོས་ཀྱི་གྲགས་པས་གསུངས་དུས་འདི་རྣམ་གཡེང་བྱེད་པའི་ཚར་གཅོད་གནད་ཟེར་མཁན་དེ་ཚར་གཅོད་གནད་ཟུར་པ་གས་མ་རེད་གསུངས་པ་རེད། ག་རེ་ཟེར་ན་དང་པོ་ཚར་གཅོད་མིན་ཟེར། དང་པོ་ཟེར་དུས་རྩོད་པ་དེ་གཡུག་དགོས། སྔས་མ་དང་པོ་རྩོད་པ་རྒྱག་ཡ་ཁས་ལེན། ངོ་མ་རྩོད་པ་རྒྱབ་རན་དུས་སྐོར་ལ་རྩོད་པ་གཡུག་དགོས་པ་དེ་ལ་རྒྱུ་མཚན་དང་པོ། དངོས་གནས་རྩོད་པ་རྒྱག་ག་བྱེད་པ་ན་སྲོག་ལ་ཉེན་ཁ་ཡོད་པ་ལྟ་བུ། ཡང་ཁ་ལ་རྨ་འདྲ་བོ་ན་ཚ་ཞུགས་ནས་ཁ་གྲག་ཡ་མེད་པ་ཆགས་པ་ལྟ་བུ། དེ་འདྲའི་དྲང་པོའི་རྐྱེན་བྱས་ནས་རྩོད་པ་དེ་གཡུག་བཞག་པ་ཡིན་ན་ཁོ་ཚར་གཅོད་གནད་གས་མ་རེད་ཟེར་བ་རེད། དེ་འོས་པ་འདྲ་བོ་རེད་ཟེར་བ་རེད། དཔེར་ན་དང་པོ་རྩོད་པ་རྒྱག་ཡིན་ཁས་ལེན། ད་རྩོད་པ་རྒྱབ་རན་ག་ལ་ ངོ་མ་དུས་ཚོད་སླེབས་ཡོང་དུས་གང་ལ་རྩོད་པ་རྒྱག་པ་བྱས་པ་ནི་སྲོག་ལ་ཉེན་ཁ་འདྲ་བོ་ཡོད་པ་ཡིན་ན་དེ་རྩོད་པ་གཡུག་བཞག་པ་ཡིན་ན་དེ་ཚབས་ཆེན་ནད་དེ་མ་རེད་ཟེར་བ་རེད། ད་དང་པོ་རྩོད་པ་རྒྱག་གི་ཡིན་ལབ་བྱས། ཨ་ནི་རྗེས་མ་རྩོད་པ་རྒྱབ་ཡོང་དུས་ཁ་ལ་རྨ་ཐོན་ཁ་གྲག་ཡ་ཙམ་མ་ཆགས་བསྡད་ན་ད་རྩོད་པ་ཡོང་ས་མ་རེད་གཡུག་བཞག་པ་ཡིན་ན་དེ་ཡང་དྲང་པོ་རེད། དེ་ཚབས་ཆེ་གང་ཡོད་མ་རེད་ཟེར་བ་རེད། གཡོ་ཅན་སྤོབས་པ་མེད་པ་དུས། གཡོ་ཅན་ཟེར་ཏེ་གལ་སྲིད་དང་པོར་རྩོད་པ་རྒྱག་གིན་ཁས་བླངས། རྗེས་མ་རྩོད་པ་རྒྱབ་རན་དུས་གང་ལ་ད་ལན་སྤྲད་ཐུབ་ས་མ་རེད་བསམ་ནས་ད་གཡོ་སྒྱུ་བྱས་ནས་རྩོད་པ་དེ་གཡུག་བཞག་པ་ཡིན་ན་ད་འདི་ཚབས་ཆེན་ནད་རེད་ཟེར་གོ་རེད། གཡོ་ཅན་ཟེར་ཏེ་གཡོ་ཅན་ཟེར་ད་དང་པོ་རྩོད་པ་རྒྱག་གིན་ཁས་བླངས། ད་རྩོད་པ་རྒྱབ་ངོ་མ་རན་ཡོང་དུས་གང་ལ་དེ་ནི་ལན་སྤྲད་ཐུབ་ས་མ་རེད་བསམ་ནས་དེ་ལན་སྤྲད་ཐུབ་མ་རེད་བསམ་ཡོང་དུས་གང་ལ་གཡོ་སྒྱུ་བྱས་ནས་རྩོད་པ་གཡུག་བཞག་པ་ཡིན་ན་ད་འདི་ཚབས་ཆེན་ནད་རེད་ཟེར་གོ་རེད། ཚབས་ཆེན་ནད་རེད་དེ། ཡིན་ན་ཡང་ཚབས་ཆེན་ནད་ཟུར་པ་གང་མ་རེད། ཕྱིར་རྒོལ་ཚབས་ཆེ་གི་ནད་ཡིན་ན། ཕྱིར་རྒོལ་ཚབས་ད་དེ་རེད། དེ་སུས་གཡུག་པ་ཡིན་ན་རེད། ད་དེ་སྤོབས་པ་མེད་པར་དུས་ཟེར་ན་དེ་སུས་གཡུག་པ་ཡིན་ན། སྔ་རྒོལ་གྱིས་གཡུག་པ་ཡིན་ན་ནི་སྔ་རྒོལ་ཚབས་ཆེན་ནད་རེད། ཕྱིར་རྒོལ་གྱིས་གཡུག་ན་ཕྱིར་རྒོལ་ཚབས་ཆེན་ནད་རེད་ཟེར་བ་རེད། དེ་ན་ནི་སྔ་རྒོལ་གྱིས་གཡུག་པ་ཡིན་ན་ནི་འདུ་བྱེད་མི་བྱེད་པའི་ཚབས་ཆེན་ནད་ཟེར་རེད། ཕྱིར་རྒོལ་གྱིས་གཡུག་པ་ཡིན་ན་ནི་སྐྱོན་མི་བྱེད་པའི་ཚབས་ཆེན་ནད་ཟེར་གྱི་རེད། དེ་གཉིས་ལ་བསྡུས་འགྲོ་གི་རེད་ཟེར་བ་རེད། ད་མདོར་ན་གཡོ་ཅན་ཟེར་གྱི་རེད་བ། གཡོ་ཅན་ཟེར་དང་པོ་རྩོད་པ་རྒྱབ་པའི་ཁས་བླངས། ད་རྩོད་པ་རྒྱབ་ཡོང་དུས་གང་ལན་ཡག་པོ་སྤྲད་ཐུབ་ས་མ་རེད་བསམ་ནས་སྐྲག་ནས་ཨ་ནི། མགོ་སྐོར་བཏང་ནས་རྩོད་པ་དེ་གཡུག་བཞག་པ་ཡིན་ན། ད་དེ་སུས་གཡུག་པ་ཡིན་ན་ཡང་སྔ་རྒོལ་གྱིས་གཡུག་པ་ཡིན་ན་ནི་སྔ་རྒོལ་ཚབས་ཆེན་ནད་རེད། ཕྱིར་རྒོལ་གྱིས་གཡུག་ན་ནི་ཕྱིར་རྒོལ་ཚབས་ཆེན་ནད་རེད། གང་ལྟར་སྤོབས་པ་མེད་པར་དུས་ཟེར་དུས་གལ་སྲིད་སྔ་རྒོལ་གྱིས་གཡུག་པ་ཡིན་ན་ནི་འདུ་བྱེད་མི་བྱེད་པའི་ཚབས་ཆེན་ནད་རེད། ཨ་ནི་ཕྱིར་རྒོལ་གྱིས་གཡུག་པ་ཡིན་ན་ནི་སྐྱོན་མི་བྱེད་པའི་ཚབས་ཆེན་ནད་རེད་ཟེར་བ་རེད། དེ་ཟུར་པ་གང་མ་རེད་ཟེར་བ་རེད། དེ་ནས་ཚབས་ཆེན་ནད་18པ་འདོད་པ་ཁས་ལེན་མི་བྱེད་པའི་ཚབས་ཆེན་ནད་ཟེར་ཏེ། འདོད་པ་ཁས་ལེན་མི་བྱེད་པའི་ཚབས་ཆེན་ནད་ཟེར་ན་འདི་འདྲ་འདྲ་བོ་ཅིག་ད། ད་དེ་དཔེར་ན་ག་སོ་རེད། གཞན་གྱིས་རང་སྐྱོན་ཡོད་མཁན་ཅིག་དེ་སྒྲུབ་ཡོང་དུས་སྐབས་ལ་ཟེར་བ་རེད། གཞན་གྱིས་ཁྱོད་རང་ལ་སྐྱོན་འདི་ལྟ་བུ་འདུག་ཟེར་སྒྲུབ་ཡོང་དུས་སྐབས་ལ། རང་ལ་སྐྱོན་ཡོད་པར་ཁས་བླངས་ནས་ཁྱོད་རང་ལ་ཡང་སྐྱོན་འདི་ཡོད་རེད་ཟེར་ཕར་གཞན་གྱི་སྟེང་དུ་གཡུག་བཞག་པ་ལྟ་བུ་དེ་ལ་ཟེར་གྱི་ཡོད་རེད། ད་དེ་ལ་དེ་འདྲ་དེ་ལ་གཡུག་པ་ལ་ཚབས་ཆེན་ནད་ཟེར་གྱི་ཡོད་རེད། འདོད་པ་ཁས་མི་ལེན་པའི་ཚབས་ཆེན་ནད་ཟེར་དུས། མི་གཞན་དག་གིས་རང་ཉིད་སྐྱོན་ཡོད་མཁན་ཡིན་པར་སྒྲུབ་ཡོང་དུས་སྐབས་ལ། འོ་ང་ལ་ད་སྐྱོན་དེ་ཡོད་དེ་ཡོད། ཁྱོད་རང་ལ་ཡང་སྐྱོན་དེ་ཡོད་རེད་ཟེར་བཤད་བཞག་པ་ལ། ཨ་ནི་དོན་ཁས་ལེན་མི་བྱེད་པའི་ཚབས་ཆེན་ནད་ཟེར་བ་རེད། དཔེར་ན། ད་སྔ་རྒོལ་གྱིས་ཕྱིར་རྒོལ་ལ། ཕྱིར་རྒོལ་ཁྱོད་རང་རྐུ་མ་རེད་ག་རེ་ཟེར། ད་སྔ་རྒོལ་གྱིས་ལབ་ཀྱི་ཡོད་རེད། སྔ་རྒོལ་གྱིས་ཕྱིར་རྒོལ་ལ། ཕྱིར་རྒོལ་ཁྱོད་རང་རྐུ་མ་རེད་ག་རེ་ཟེར་ན་ཁྱོད་མི་རེད་བ་ཟེར་ལབ་པ་རེད། ད་དེ་དུས་སྐབས་ལ་ཕྱིར་རྒོལ་གྱིས་གོ་རེད། འོ་ད་ང་མི་ཡིན་ཙང་རྐུ་མ་རེད་འདུག་བསམ་ཙང་སྐྱོན་དེ་རང་ཉིད་ཁས་བླངས་ནས། འོ་ད་སྔ་རྒོལ་ཁྱོད་ཡང་མི་ཡིན་དུས་རྐུ་མ་རེད་ལབ་བྱས་པ་རེད། དེ་འདྲ་ལ་དེ་འདྲ་ཟེར་གྱི་རེད་ཟེར་བ་རེད། དེ་ཚབས་ཆེན་ནད་ཟེར་གྱི་རེད་ཟེར་བ་རེད། ད་འདི་ཟེར་གྱི་ཚིག་གི་གྲྭ་པས་ཟེར་གྱི། ད་འདི་ལ་བརྟག་དཔྱད་བྱེད་དགོས་འདུག་ཟེར། སྐད་ཆ་བཤད་སྟངས་འདི་ལ་བརྟག་དཔྱད་བྱེད་དགོས་འདུག་ཟེར་བ་རེད། དེ་ཡང་རིམ་པ་བཞིན་བཤད་པ་ཡིན་ན། དང་པོར། སྔ་རྒོལ་གྱིས་ཕྱིར་རྒོལ་ཁྱོད་རང་རྐུ་མ་རེད་ག་རེ་ཟེར་ན་ཁྱོད་མི་རེད་བ་ཟེར་ལབ་རེད། ལབ་དུས་གང་ལ། ཕྱིར་རྒོལ་གྱིས་རྐུ་མ་རེད་ཅེས་པའི་རྟགས་དེ། རྟགས་ལྟར་སྣང་ཡིན་པ། རྟགས་ལ་ཁྱབ་པ་མ་ངེས་པ། རྟགས་ལ་ཁྱབ་པ་མེད་པ་ཧ་གོ་བའི་ཐོག་ནས། ཡ་ད། མི་ཡིན་པའི་རྒྱུ་མཚན་གྱིས་རྐུ་མ་ཆགས་ཀྱི་ཡོད་ན་ཁྱོད་ཡང་རྐུ་མ་ཆགས་མདོག་ཁ་པོ་རེད། ཡིན་ན་ཁྱོད་དེ་རྐུ་མ་ཁས་ལེན་གྱི་མ་རེད་བ། བྱས་ཙང་ཁྱོད་ཀྱིས་རྐུ་མ་རེད་ཟེར་བའི་རྟགས་དེ་ལ་ཁྱབ་པ་མི་འདུག་ལབ་བཤད་པ་ཡིན་ན། དེ་སྐྱོན་བརྗོད་དངོས་གནས་དྲང་གནས་བྱས་པ་རེད། ཁོ་ཚབས་ཆེ་གང་མ་རེད་ཟེར་བ་རེད། གལ་སྲིད་ད། སྔ་རྒོལ་གྱིས་ཕྱིར་རྒོལ་ལ་ཕྱིར་རྒོལ་ཁྱོད་རྐུ་མ་རེད་ག་རེ་ཟེར་ན་ཁྱོད་མི་རེད་བ་ལབ་ཡོང་དུས་གང་ལ། འོ་དེ། རྟགས་དེ་རྟགས་ལྟར་སྣང་ཡིན་པ་ཧ་མ་གོ་ནས་རྟགས་ཡང་དག་ཡིན་ཤག་བྱས་ནས། འོ་ཁྱོད་ཡང་མི་ཡིན་དུས་རྐུ་མ་རེད་ལབ་བྱས་པ་ཡིན་ན། དེ་ནི་སྐྱོན་མི་བརྗོད་ཟེར་ན། སྐྱོན་མི་བརྗོད་ཟེར་ན་སྐྱོན་མི་བརྗོད་ཟེར་གྱི་ད་དེ་ཚབས་ཆེན་ནད་རེད། ཕྱིར་རྒོལ་ཚབས་ཆེན་ནད་རེད། ག་རེ་ཟེར་ན། སྐྱོན་མི་བརྗོད་པའི་ཚབས་ཆེན་ནད་རེད། སྐྱོན་ལ་སྐྱོན་མི་བརྗོད་པའི་ཚབས་ཆེན་ནད་རེད་ཟེར་གྱི་རེད་ཟེར་བ་རེད། སྐྱོན་ལ་སྐྱོན་མི་བརྗོད་པའི་ཚབས་ཆེན་ནད་རེད། བྱས་ཙང་དེ་བྱས་ཙང་ཡིན་དུས་ཟུར་པ་གང་མ་རེད་ཟེར་བ་རེད། ད་ཚབས་ཆེན་ནད་20པ་དེ། འགལ་རྟགས་དོར་བའི་ཚབས་ཆེན་ནད་ཟེར་ནས། འགལ་རྟགས་དོར་བའི་ཚབས་ཆེན་ནད་ཟེར་ཏེ་20པ་དེ་རེད། འགལ་རྟགས་དོར་བ་ཟེར་ན། ཚར་གཅོད་འོས་པ་ལ་ཚར་མི་གཅོད་པ་ལ་ཟེར་གྱི་རེད། འགལ་རྟགས་དོར་བ་ཟེར་ན་དངོས་གནས་དྲང་གནས་ཚར་གཅོད་དགོས་ཡ་ཡིན་པ་ལ་ཚར་མ་བཅད་ནས་གཡུག་བཞག་པ་ཡིན་ན། དེ་འདྲའི་དེ་ལ་འགལ་རྟགས་དོར་བའི་ཚབས་ཆེན་ནད་ཟེར་གྱི་རེད་ཟེར་བ་རེད། ཟེར་གྱི་རེད། ཁོང་ཚོས་ཟེར་གྱི་རེད་ཟེར། ད་དེ་ལ་ཆོས་ཀྱི་གྲགས་པས་གསུངས་ན། འདི་འགལ་རྟགས་དོར་བའི་ཚབས་ཆེན་ནད་ཟེར་མཁན་དེ། ཟུར་པ་གང་རེད་མི་འདུག་ཟེར་བ་རེད། ག་རེ་ཟེར་ན། དེ་སྔར་བཤད་པའི་ཚབས་ཆེན་ནད་གཉིས་ནང་ལ་བསྡུས་འགྲོ་གི་འདུག་ཟེར་བ་རེད། དེ་ཡང་རྒོལ་བ་གཉིས་སྤོབས་པ་མེད་པའི་ནང་དུ་བསྡུས་ཟེར། རྒོལ་བ་གཉིས་སྤོབས་པ་མེད་པའི་ནང་དུ་བསྡུས་ཟེར་དུས་ག་རེ་ཟེར་ཟེར་ན། རྒོལ་བ་སྔ་རྒོལ་དང་ཕྱི་རྒོལ་གཉིས་རེད། ད། སྔ་རྒོལ་གྱིས་བསམ་བློ་བཏང་ཡོང་དུས་གང་ལ། ཕྱིར་རྒོལ་དེ་དངོས་གནས་དྲང་གནས་ཀྱི་ཚར་གཅོད་དགོས་ཀྱི་ཡིན་པ་ལ་ཚར་མ་བཅད་པ་ཡིན་ན། དེ་ནི། ད། སྔ་རྒོལ་ཚབས་ཆེན་ནད་རེད་ཡོད་རེད་དེ། དེ་ནི་སྒྲུབ་བྱེད་མི་བྱེད་པའི་ཚབས་ཆེན་ནད་ལ་བསྡུས་སོང་རེད། ད་ཕྱིར་རྒོལ་གྱིས་སྔ་རྒོལ་ལྟ་ཡོང་དུས་གང་ལ། སྔ་རྒོལ་དེ་དངོས་གནས་དྲང་གནས་ཚར་གཅོད་དགོས་ཀྱི་ཡིན་པ་ལ་ཨ་ནི་ཚར་མ་བཅད་པ་ཡིན་ན། ཨ་ནི་ཕྱིར་རྒོལ་ཚབས་ཆེན་ནད་རེད། ག་རེ་ཟེར་ན་སྐྱོན་མ་བརྗོད་པའི་ཚབས་ཆེན་ནད་ལ་བསྡུས་འགྲོ་གི་རེད་ཟེར་བ་རེད། དེ་འདྲ་བྱས་ཏེ་རྒོལ་བ་གཉིས་ཀྱི་རྒོལ་བ་གཉིས་སྤོབས་པ་མེད་པའི་ནང་དུ་བསྡུས་ཟེར་བཤད་པ་རེད། རྗེས་སུ་འབྱོར་མེད་ལ་སྦྱོར་བའི་ཚར་གཅོད་གནད་ཟེར་ཏེ་གཅིག་རེད། 21པ། རྗེས་སུ་འབྱོར་མེད་ལ་སྦྱོར་བའི་ཚར་གཅོད་གནད་ཟེར་ན། སྦྱོར་བ་རྗེས་སུ་འབྱོར་མེད་ལ་སྦྱོར་བའང་ཟེར་དོ། རྗེས་སུ་འབྱོར་མེད་སྦྱོར་བའང་། རྗེས་སུ་འབྱོར་མེད་ལ་སྦྱོར་བའང་ཟེར། དེ་ལ་ཡི་ཞེས་ཁྱེད་རང་དེ་ལ་ཏོག་ཙམ་ཡོད་ས་རེད། གང་ལྟར་རྗེས་སུ་འབྱོར་མེད་ལ་སྦྱོར་བའི་ཚར་གཅོད་གནད་ཟེར་དེ་རེད། མིང་ངོ་མ་རྗེས་སུ་འབྱོར་མེད་ལ་སྦྱོར་བའི་ཚར་གཅོད་གནད་ཟེར་བ་རེད། འདི་ག་རེ་ཟེར་བ་རེད་ཟེར་ན། ཨ་ནི་གཞན་དག་དེ་ཚར་གཅོད་པའི་གནས་མ་ཡིན་པ་ལ་ཁྱོད་ཚར་གཅོད་པའི་གནས་རེད་ལབ་པ་རེད། ད་དེ་ལ་ཟེར་གི་རེད། མི་གཞན་དག་དཔེར་ན་སྔ་རྒོལ་ཡིན་ནའི་རེད། ཕྱི་རྒོལ་ཡིན་ནའི་རེད། ཚར་གཅོད་པའི་གནས་རྩ་ནས་མ་ཡིན་པ་ལ་འོ་ད་ཁྱོད་ཚར་གཅོད་པའི་གནས་རང་རེད་ཟེར་ནས་སྐད་བཤད་པ་ཡིན་ན། དེ་འདྲ་དེ་ལ་རྗེས་སུ་འབྱོར་མེད་ལ་སྦྱོར་བའི་ཚར་གཅོད་གནད་ཟེར་གི་རེད་ཟེར་བ་རེད། དེ་ཟེར་གི་རེད། ད་ཆོས་ཀྱི་གྲགས་པས་གསུངས་དུས་འདི་ཚར་གཅོད་གནད་ཟུར་པ་གང་མ་རེད་ཟེར་བ་རེད། ག་རེ་ཟེར་ན། སྤོབས་པ་མེད་པས་སྤོབས་པ་མེད་ལས་གཞན་མ་ཡིན། སྤོབས་པ་མེད་ལས་ཟེར་དུས། ཡང་ན་ནི་ད་སྔ་རྒོལ་ཚར་གཅོད་གནད་རེད་རྒྱུ་རེད། དེ་ན་ནི་སྔ་རྒོལ་ཚར་གཅོད་གནད་ཡིན་ན་ནི་སྒྲུབ་བྱེད་མི་བརྗོད་པའི་ཚར་གཅོད་གནད་ན་རེད་དེ་རེད། ཨ་ནི་ཕྱི་རྒོལ་ཚར་གཅོད་གནད་ཡིན་ན་ནི་སྐྱོན་མི་བརྗོད་པའི་ཚར་གཅོད་གནད་རེད་དེ་མ་གཏོགས་དེ་ཉིད་ལས་ལོགས་སུ་གྱུར་པའི་ཚར་གཅོད་གནད་གང་མ་རེད་ཟེར་བ་རེད། ད་21པ་གྲུབ་མཐའ་ཉམས་པའི་ཚར་གཅོད་གནད་ཟེར་ཏེ། གྲུབ་མཐའ་ཉམས་པའི་ཚར་གཅོད་གནད་ཟེར་དེ་རེད། གྲུབ་མཐའ་ཉམས་པའི་ཚར་གཅོད་གནད་ཟེར་ན། སྔས་མ་རང་གིས་ཁས་ལེན་པའི་དམ་བཅའ་དེ། ད་ཡང་བསྐྱར་དམ་བཅའ་དེ་བདག་པོ་རྒྱབ་ཐུབ་ཡ་མེད་པའི་ཨ་ནི་ཅིག་ཚིག་ད་དེ་ནི་ག་རེ་ཟེར་རེད། ད་ཤོར་སྐད་འདྲ་བོ་དེ་ཟུར་ནས་མར་ཐོན་ཡོང་བ། དེ་འདྲ་ཟེར་དགོས་རེད་བ། གྲུབ་མཐའ་ཉམས་པ་ཟེར་ན་སྔར་ཁས་བླངས་པའི་དམ་བཅའ་དེ་ཡང་བསྐྱར་ཨ་ནི་བརྟན་པོ་བྱས་ནས་བཟུང་མི་ཐུབ་པའི་རྐྱེན་ངན་ཞར་དང་ཞོར་ལ་ཤོར་སོང་བ་དེ་ལ་གྲུབ་མཐའ་ཉམས་པའི་ཚར་གཅོད་གནད་ཟེར་གྱི་རེད་ཟེར་བ་རེད། ཟེར་གྱི་རེད་ཟེར་བ་རེད། བྱས་ཙང་འདི་ཆོས་ཀྱི་གྲགས་པས་གསུངས་འདུག་ད་འདི་ཚར་གཅོད་གནད་ཟུར་པ་གང་མ་རེད། སྒྲུབ་པ་ཡི་ཡན་ལག་མི་བརྗོད་པའི་ཚར་གཅོད་གནད་ཟེར། སྒྲུབ་པ་ཡི་ཡན་ལག་མ་བརྗོད་པའི་ཟེར་དུས་འདི་སྔ་རྒོལ་ཚར་གཅོད་གནད་རེད། སྔ་རྒོལ་ཚར་གཅོད་གནད་ནང་ནས་སྒྲུབ་བྱེད་ཡག་པོ་བརྗོད་མི་ཐུབ་པའི་ཚར་གཅོད་གནད་ཟེར་ཡིན་ན་བསྡུས་འགྲོ་གི་རེད་ཟེར་བ་རེད། འོ་འདི་རེད་21པ་དེ། ད་22པ་གཏན་ཚིགས་ལྟར་སྣང་། གཏན་ཚིགས་ལྟར་སྣང་བརྗོད་པའི་ཚར་གཅོད་གནད་ཟེར་འདུག་བ། གཏན་ཚིགས་ལྟར་སྣང་བརྗོད་པའི་ཚར་གཅོད་གནད་ཟེར་ཏེ། གཏན་ཚིགས་ལྟར་སྣང་ཟེར་ཏེ་གཏན་ཚིགས་ལྟར་སྣང་བརྗོད་པའི་ཚར་གཅོད་གནད་ཟེར་ཏེ་གཏན་ཚིགས་ལྟར་སྣང་ཚར་གཅོད་གནད་ཟེར། ད་གཏན་ཚིགས་ལྟར་སྣང་བརྗོད་པའི་ཚར་གཅོད་གནད་ཟེར་མཁན་དེ་ངོ་མ་ཁོ་རང་ཚར་གཅོད་གནད་རང་རེད་ཟེར་བ་རེད། གཏན་ཚིགས་ལྟར་སྣང་ཚར་གཅོད་གནད་ཟེར་ཏེ། ད་གཏན་ཚིགས་ལྟར་སྣང་བརྗོད་པའི་ཚར་གཅོད་གནད་ཟེར་མཁན་དེ། དེ་ན་ག་འདྲ་ཟེར་དགོས་རེད་ཟེར་ན་ཁོང་ཚོ་འདི་ཟེར་དགོས་རེད་ད། གཏན་ཚིགས་ལྟར་སྣང་བརྗོད་པའི་ཚར་གཅོད་གནད་ཟེར་ན། དཔེར་ན་ལྟག་ཆོད་བརྗོད་པ་ནང་བཞིན་ཡིན་ཟེར་བ་རེད། ལྟག་ཆོད་བརྗོད་པ་ནང་བཞིན། ལྟག་ཆོད་ཟེར་ན་ཐལ་འགྱུར་ལྟར་སྣང་རེད། ཐལ་འགྱུར་ཐེབས་ཆག་དེ་འདྲ། ད་དཔེར་ན། 21པ་དེ་རེད་བ། 21པ་དེ་ག་རེ། 22པ་དེ་ག་རེ་རེད་ཟེར་དུས། ཨ་ནི། གཏན་ཚིགས་ལྟར་སྣང་བརྗོད་པའི་ཚར་གཅོད་གནད་ཟེར་གྱི་རེད། གཏན་ཚིགས་ལྟར་སྣང་བརྗོད་པའི་ཚར་གཅོད་གནད་ཟེར་བ་ཡིན་ན། དེ་ནི། ད་དཔེ་བཞག་པ་ཡིན་ན། ལྟག་ཆོད་བརྗོད་པ་བཞིན་ཟེར། ད་མདོར་ན། གཏན་ཚིགས་ལྟར་སྣང་བརྗོད་པའི་ཚར་གཅོད་གནད་ཟེར་བ་ཡིན་ན་རྟགས་ལྟར་སྣང་བརྗོད་པའི་ཚར་གཅོད་གནད། གཏན་ཚིགས་ལྟར་སྣང་བརྗོད་པའི་ཚར་གཅོད་གནད་ཟེར་ན། རྟགས་ཡང་དག་མ་ཡིན་པ་དེ་འདྲ་བརྗོད་པའི་ཨ་ནི་ཚར་གཅོད་གནད་ལ་ཟེར་གྱི་རེད་ཟེར་བ་རེད། དཔེ་བཞག་པ་ཡིན་ན། ལྟག་ཆོད་བརྗོད་པ་བཞིན་ཟེར་ན་ཐལ་འགྱུར་ལྟར་སྣང་དེ་འདྲ་བརྗོད་པ་ནང་བཞིན་རེད་ཟེར་བ་རེད། ཨ་ནི་འདི་ལ་ལྟག་ཆོད་14ཡོང་། ལྟག་ཆོད་24ཡོང་གི་འདུག་བ། དེ་རེད། ད་ལྟག་ཆོད་24ཐམས་ཅད་དེ་ནི་ཚར་གཅོད་22ནང་གི་22པ་དེ་རེད་བསྡད་པ་རེད། བྱས་ཙང་གཏན་ཚིགས་ལྟར་སྣང་བརྗོད་པའི་ཚར་གཅོད་གནད་ཟེར་ན་རྟགས་ཡང་དག་མ་ཡིན་པ་དེ་འདྲ་བརྗོད་པའི་ཨ་ནི་ཚར་གཅོད་གནད་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་དཔེ་བཞག་པ་ཡིན་ན་ཨ་ནི་ལྟག་ཆོད་24བརྗོད་པ་བཞིན་ཟེར་བ་རེད། ལྟག་ཆོད་བརྗོད་པ་ཟེར་ན་ཐལ་འགྱུར་ལྟར་སྣང་བརྗོད་པ། ཐལ་འགྱུར་ལྟར་སྣང་འདྲ་བོ་དེ་ནི་24ལ་དེ་ཚོ་ལ་ཟེར་གྱི་རེད་ཟེར་བ་རེད། ལགས་སོ། ཚར་གཅོད་22བྱས་པ་ལ་ད་ལྟ་ཚར་གཅོད་22བྱས། ལྟག་ཆོད་24བྱས་ཏེ་ཡིན་གཅིག་ལྟག་ཆོད་24དེ་ཡང་ཚར་གཅོད་22ཀྱི་གྲངས་ཀ་ནང་ལ་ཡོད་རེད། ལབ་དུས་ང་ཚོས་ཚར་གཅོད་22། ལྟག་ཆོད་24ལབ་ཀྱི་རེད་དེ། ལྟག་ཆོད་24དེ་ཡང་ཚར་གཅོད་22ནང་ནས་22པ་དེ་རེད་དེ་ཡོད་རེད། ད་བྱས་ཙང་22པ་དེ་རྒྱས་པར་བཤད་ཀྱི་འདུག་ཨ། གཏན་ཚིགས་ལྟར་སྣང་ཚར་གཅོད་གནད། དཔེར་ན་ལྟག་ཆོད་བརྗོད་པ་བཞིན་ཟེར་བ། འདི་ཚར་གཅོད་ཀྱི་གནད་22པ་དེ་རེད་བ། ཚར་གཅོད་ཀྱི་གནད་22པ་དེ་ལ་རྒྱས་པར་བཤད་པ་ཡིན་ན་ཡང་བསྐྱར་ལྟག་ཆོད་24ཡོད་རེད་ཟེར་བ་རེད། དེ་ཙང་གཏན་ཚིགས་ལྟར་སྣང་ཚར་གཅོད་གནད་ཟེར་དུས། ད་གཏན་ཚིགས་ལྟར་སྣང་བརྗོད་པའི་ཚར་གཅོད་གནད་ཟེར་གཅིག་བཞག་པ་རེད་བ། ཚར་གཅོད་གནད་ཟེར་དུས་ཚང་མ་ལ་སྟེང་ཚང་མ་ལ་སྦྱར་ཡ་རེད། དོན་མི་ཤེས་པ་ཚར་གཅོད་གནད་ཟེར་འགྲོ། སྤོབས་པ་མེད་པའི་ཚར་གཅོད་གནད་ཟེར་འགྲོ། རྣམ་གཡེང་གི་ཚར་གཅོད་གནད་ཟེར་འདྲ་བོ་དེ་འདྲས་ཚང་མར་སྦྱར་རེད། མདོར་ན་ལྟར་སྣང་གཏན་ཚིགས་ལྟར་སྣང་ཚར་གཅོད་གནད་ཟེར་དུས། གཞན་ལ་སྒྲུབ་བྱེད་ཡང་དག་བརྗོད་པར་ཁས་བླངས་ནས། ཨ་ནི་ཁ་ནས་ལབ་ཡོང་དུས་སྐོར་ལ་གཏན་ཚིགས་ལྟར་སྣང་སྒྲུབ་བྱེད་ལྟར་སྣང་བརྗོད་བཞག་པ་ཡིན་ན། དེ་ནི་ཚར་གཅོད་གནད་ཆགས་འགྲོ་གི་རེད་ཟེར་གི་རེད། དཔེར་ན་གཏན་ཚིགས་ལྟར་སྣང་ག་འདྲ་བརྗོད་པ་རེད་ཟེར་དུས། རྟག་ཆད་བརྗོད། རྟག་ཆད་ཟེར་དེ་ཡིན་རྒྱུ་ཐལ་འགྱུར་ལྟར་སྣང་རེད། ཡིན་ན་ཡང་ཕར་ལབ་ཤོག་དེ་ཚུར་རང་མགོ་ལ་སླེབས་ཡོང་གི་འདུག་ཕར་ལ་སྐྱོན་ག་ཚོད་བརྗོད་ན་ཡང་ཡང་བསྐྱར་སོ་སོའི་མགོ་ལ་ཚུར་ལོག་ཡོང་མཁན་གྱི་ཐལ་འགྱུར་དེ་ལ་རྟག་ཆད་ཟེར་གི་རེད། ཐལ་འགྱུར་ལྟར་སྣང་། ཕར་སྐྱོན་བརྗོད་བྱས་པ་དེ་སོ་སོའི་མགོ་ལ་ཡང་ཚུར་འཁོར་ཡོང་མཁན་དེ་ལ། ད་ལྷ་ཁང་གི་འུར་རྡོ་འདྲ་བོ་ཆགས་འགྲོ་གི་རེད་བ། ཕར་ལ་སྐྱོན་བརྗོད་བྱས་པ་རེད་བ། དེ་སྐྱོན་དེ་རང་འཇགས་སོ་སོའི་མགོ་ལ་ཚུར་ལོག་ཡོང་མཁན་དེ་ལ་ཨ་ནི་རྟག་ཆད་ཟེར་གི་རེད་བ། དེ་ནས་རྟག་ཆད་ཟེར་རེད་ད། ཕར་ལ་སུན་འབྱིན་བྱས་པ་ཡིན་ན་ཡང་། ཕར་ལ་སྐྱོན་བརྗོད་བྱས་པ་ཡིན་ན་ཡང་སྐྱོན་དེ་རང་འཇགས་སོ་སོའི་མགོ་ལ་ཡང་ཚུར་ལོག་ཡོང་མཁན་གྱི་ཨ་ནི་སྒྲུབ་བྱེད་ལྟར་སྣང་དེ་ལ་རྟག་ཆད་ཟེར་གི་རེད་ཟེར། དེ་རྟག་ཆད་བརྗོད་པ་ནང་བཞིན་རེད་ཟེར་བ་རེད། དེ་རྟག་ཆད་འདི་ལ་24་ཡོད་རེད། ཕྱོགས་ཀྱི་གླང་པོའི་ཚད་མ་ཀུན་བཏུས་ནང་ལ་14་བྱས། ཚད་མ་རིགས་སྒོའི་ནང་ལ་10་བྱས། བསྡོམས་པས་24། མདོར་ན་རྟག་ཆད་ཟེར་ན་ཡང་ད། ཐལ་འགྱུར་ལྟར་སྣང་རེད། ཐལ་འགྱུར་ལྟར་སྣང་། སྐྱོན་བརྗོད་ལྟར་སྣང་། སྐྱོན་བརྗོད་རྫུན་མ། སྐྱོན་བརྗོད་ཡག་པོ་མ་བྱས་པ། ཕར་བྱས་པ་དེ་ཚུར་མགོ་ལ་འཁོར་ཡོང་མཁན་དེ་ལ་ཨ་ནི་རྟག་ཆད་ཟེར་གི་རེད་ཟེར་བ་རེད། ད་བྱས་ཙང་རྟག་ཆད་24་པ་དེ་ཚར་གཅོད་22་ནང་ནས་22་པ་དེ་རྒྱས་པར་བཤད་པ་རེད། ཨ་ནི་ཁོངས་གཏོགས་བསྡུས་དུས་ད་ཚར་གཅོད་22་ནང་ལ་བསྡུས་སོང་བ་ཚང་མ། དེ་བཤད་པ་དང་ད་ཕྲད་དང་མ་ཕྲད་ཟེར་དུས། ཨ་ནི་ཕྲད་དང་མ་ཕྲད་མཚུངས་པའི་རྟག་ཆད་ཀྱི་གནད། རྟག་ཆད་ཟེར་སྦྱར་དགོས་འདུག་ཚང་མ་ལ། ཕྲད་པ་དང་རང་འགྲེལ་ནང་ལ་མཚུངས་པའི་རྟག་ཆད་ཟེར་གི་དེ་ཚང་མའི་མཇུག་ལ་སྦྱར་ཞོག་ཨ་ནི་ཕྲད་དང་མ་ཕྲད་ཟེར་འདི་གྲངས་ཀ་བརྒྱབ་ཏུ་གཅིག་བརྩི་དགོས་རེད། ཕྲད་པ་མཚུངས་པའི་རྟག་ཆད་ལབ་ནའི་འགྲིག་གི་རེད། ཕྲད་པ་དང་མ་ཕྲད་པ་མཚུངས་པའི་རྟག་ཆད་ལབ་ནའི་འགྲིག་གི་རེད། དེས་ན་ཕྲད་པ་དང་མ་ཕྲད་མཚུངས་པའི་རྟག་ཆད་དང་པོ་བྱས། གཏན་ཚིགས་མཚུངས་པའི་རྟག་ཆད་ཟེར་ན་གཉིས་པ་བྱས། རྟག་པ་མཚུངས་པའི་རྟག་ཆད་ཟེར་ན་གསུམ་པ་བྱས། མ་དམིགས་པ་མཚུངས་པའི་རྟག་ཆད་ཟེར་ན་བཞི་པ་བྱས། མ་སྐྱེས་པ་མཚུངས་པའི་རྟག་ཆད་ཟེར་ན་ལྔ་པ་བྱས། འབྲས་བུ་མཚུངས་པའི་རྟག་ཆད་ཟེར་ན་དྲུག་པ་བྱས། ཆོས་མཐུན་མཚུངས་པའི་རྟག་ཆད་ཟེར་ན་བདུན་པ་བྱས། ཨ་ནི་ཆོས་མི་མཐུན་མཚུངས་པའི་རྟག་ཆད་ཟེར་ན་བརྒྱད་པ་བྱས། རྣམ་རྟོག་མཚུངས་པའི་རྟག་ཆད་ཟེར་དགུ་པ། ཁྱད་མེད་མཚུངས་པའི་རྟག་ཆད་ཟེར་ན་ད་10་པ། དམིགས་པ་མཚུངས་པའི་རྟག་ཆད་11་པ། ཐེ་ཚོམ་མཚུངས་པའི་རྟག་ཆད་12་པ། དོན་གོ་མཚུངས་པའི་རྟག་ཆད་13་པ། ཐལ་འགྱུར་མཚུངས་པའི་རྟག་ཆད་14་པ་རེད་ཟེར། ད་དེ་ལྟ་བུའི་རྟག་ཆད་14་པ་རྣམས་ཨ་ནི་ཚད་མ་ཀུན་ལས་བཏུས་ཡིན། ཚད་མ་ཀུན་བཏུས་ནང་ལ་གསུངས་ཡོད་རེད་ཟེར་བ་རེད། 14་བྱས། དེའི་སྟེང་དུ་རིགས་བརྟག་ལས་ཚད་མ་རིགས་སྒོའི་ནང་དུ་ཡང་10་གསུངས་པ་རེད། འཕེལ་བ་མཚུངས་པའི་རྟག་ཆད། འགྲིབ་པ་མཚུངས་པའི་རྟག་ཆད་ཟེར་གཉིས་བྱས། བརྗོད་པ་མཚུངས་པའི་རྟག་ཆད། མ་བརྗོད་པ་མཚུངས་པའི་རྟག་ཆད་ཟེར་ན་ད་བཞི་བྱས། རིགས་པ་མཚུངས་པའི་རྟག་ཆད་ཟེར་ལྔ། སོ་སོའི་དཔེ་མཚུངས་པའི་རྟག་ཆད་ཟེར་ན་དྲུག་བསྒྲུབ་བྱ་མཚུངས་པའི་རྟག་ཆད་ཟེར་ན་བདུན། མི་རྟག་པ་མཚུངས་པའི་རྟག་ཆད་ཟེར་ན་བརྒྱད། རབ་བྱེད་མཚུངས་པའི་རྟག་ཆད་ཟེར་ན་དགུ། དོན་འདོད་མཚུངས་པའི་རྟག་ཆད་ཟེར་ན་ད་10་རེད། ད་བསྡོམས་པས་རིགས་སྒོའི་ནང་ལ་10་བྱས། ཀུན་བཏུས་ནང་ལ་14་གྱིས་བསྡོམས་པས་24་གསུངས་པ་རེད་བ། རྟག་ཆད་ལ་24་གསུངས་པ་རེད། ད་རྟག་ཆད་24་པོ་འདི་ཨ་ནི་ཚར་གཅོད་ཀྱི་གནད་ཟུར་པ་གས་མ་རེད། ཨ་ནི་རྩོད་རིག་ནང་ལ་གསུངས་པ་ནང་བཞིན་བྱས་ནས་སྔ་རྒོལ་ཚར་གཅོད་གནད་དང་ཕྱི་རྒོལ་ཚར་གཉིས་པོ་ནང་ལ་བསྡུས་འགྲོ་གི་རེད། དེ་ལས་ལོགས་སུ་ཡོད་མ་རེད་ཟེར་ནས་ཕྱོགས་ཀྱི་གླང་པོས་བཀག་པ་རེད་ཟེར་བ་རེད། ད་གྲགས་པས་ཟེར་ན་ཆོས་ཀྱི་གྲགས་པས་ཨ་ནི་ད་ཚར་གཅོད་གནད་22་དེ་ཚོ་དང་རྟག་ཆད་24་པ་དེ་ཚོ་བཏང་སྙོམས་མཛད་ཟེར། དེ་ཚོའི་སྐོར་ལ་ནི་གྲངས་ཀ་མང་དུ་བས་གས་བཏང་ཡོད་མ་རེད། ད་མང་དུ་བཏང་ན་ནི་མཐའ་མེད་པ་དང་ཆགས་འགྲོ་བའི་ཉེན་ཁ་ཡོད་རེད། ཉུང་དུ་བཏང་ན་ནི་སྡུད་མ་ཐུབ་པའི་དཀའ་ངལ་ཡོད་པ་ཡིན་ཙང་ཨ་ནི་ཆོས་ཀྱི་གྲགས་པས་ཕྱོགས་གླང་གིས་གསུངས་པ་ནང་བཞིན་བྱས་ནས་ད་འདི་ལ་དམིགས་བསལ་གྱི་གྲངས་མང་ཉུང་བཏང་བ་ལ་སོགས་པའི་སྒོ་ནས་ལས་ཀ་མ་བྱས་པར་བཏང་སྙོམས་བཞག་བཞག་པ་རེད་ཟེར་བ་རེད། ད་དེ་རྟག་ཆད་24་འདུག་ཨ། རྟག་ཆད་24་དེ་ད་དེ་མང་རོགས་རེད་འདུག་ཨ་ནི་རིགས་གཏེར་རང་འགྲེལ་གཏུགས་བྱས་པས་ན་ད་རིགས་གཏེར་རང་འགྲེལ་སང་ཉིན་ནས་ཀྱི་དུས་ཚོད་བྱུང་ན་ཨ་ནི་ང་ཚོ་རིགས་གཏེར་རང་འགྲེལ་ལ་མར་སྦྱངས་བྱས་ན་དགོང་དག་ཆུ་ཚོད་9་དང་ཕྱེད་ཀ་ཙམ་ལ་སྦྱངས་པ་ཡིན་ན་ད་ད་ལྟ་དེ་ད་དེ་རིང་གཟའ་ལྷག་པ་བར་དུ་ང་ཚོ་དཔེ་ཁྲིད་དེ་ཚར་ན་བསམ་སོང་། དེ་ད་འདི་རེ་རེ་བཤད་བསྡད་པས་ན་དུས་ཚོད་འགོར་གི་འདུག་ཨ། ཨ་ནི་དེ་རྟག་ཆད་24་པ་དེ་རིགས་གཏེར་རང་འགྲེལ་ནང་གསལ་པོ་ཡོད་རེད། ཨ་ནི་བྱས་ཙང་དེ་རིགས་གཏེར་རང་འགྲེལ་དེ་ཐོག་ནས་སྦྱངས་ན་བསམ་སོང་། དེ་དུས་ཚོད་འདྲ་པོ་དེ་ད་ག་དུས་འཁེལ་སོང་ན་དུས་ཚོད་འདྲ་པོ་ཅིག་འགོ་ཚུགས་ཀྱི་བྱས། ག་འདྲ་ཡིན་ད། རྟག་ཆད་འདི་དག་མ་ཤེས་ན་ཟེར་དུས་ད། གོང་དུ་བཤད་པའི་རྟག་ཆད། སྐྱོན། གོང་དུ་བཤད་པའི་རྟག་ཆད་24་པ་འདི་དག་ཡག་པོ་ཅིག་མ་ཤེས་པ་ཡིན་ན། གཞུང་ལུགས་ཆེན་པོར་འཆད་པ་ཡིས་ཟེར་ན། དཔེར་ན་ཚད་མ་རྣམ་འགྲེལ་ལྟ་བུ་གཞུང་ལུགས་ཆེན་པོ་འཆད་པ། ཚད་མ་ཀུན་བཏུས་ལྟ་བུ་གཞུང་ལུགས་ཆེན་པོ་འཆད་པའི་སྐབས་སུ་ཕྱོགས་སྔ་ཟེར་དུས། དེ་ནས་ཁ་གཏད་མུ་སྟེགས་པ་རྣམས་ཀྱི་འདོད་པ་ཕལ་ཆེར་མི་རྟོགས། ཁ་གཏད་མུ་སྟེགས་པ་དེ་ཚོས་ཀྱི་གང་ལབ་ཀྱི་ཡོད་པའི་རྣམ་གཞག་འདྲ་པོ་དེ་ཆ་ཚང་ཧ་གོ་གི་མ་རེད་ཟེར་བ་རེད། བྱས་ཙང་གཞུང་ལུགས་ཆེན་པོ་ཚད་མ་རྣམ་འགྲེལ་ལྟ་བུ་རེད། ཨ་ནི་ཚད་མ་ཀུན་བཏུས་ལྟ་བུ་ཚད་མ་རིགས་གཏེར་ལྟ་བུ་འཆད་པ་ལ། ཨ་ནི་དང་པོ། ཁ་གཏད་མུ་སྟེགས་པ་རྣམས་ཀྱིས་གང་ལབ་ཀྱི་ཡོད་པ་དེ་ཧ་གོ་དགོས་པ་ཡིན་ཙང་། ཨ་ནི་དེ་གལ་ཆེན་པོ་ཡིན་ཙང་ཕྱོགས་ཙམ་ཟེར་ན་བསྡུས་བསྡུས་ཀྱིས་བཤད་བཞག་པ་ཡིན་ཟེར་བ་རེད། ཕྱོགས་ཙམ་བཤད་དེ་བཤད་པ་ཡིན་ཟེར་བསྡུས་བསྡུས་བཤད་པ་ཡིན། བྱས་ཙང་འདིའི་ཐོག་ལ་སློབ་སྦྱོང་བྱས་ན་ཕལ་ཆེར་འགྲིག་གི་ཡོད་རེད་གསུངས་པ་རེད། གཞུང་ལུགས་ཆེན་པོ་ལ་འདི་ཙམ་གྱིས་འགྲིག་གི་ཡོད་རེད། ཨ་ནི་འདི་གལ་ཆེན་པོ་ཡིན་དུས་སློབ་སྦྱོང་བྱེད་དགོས་རེད་ཟེར་བ་རེད། བར་སྐབས་ཀྱི་ཚིགས་སུ་བཅད་པའོ། དེ་བར་སྐབས་ཀྱི་ཚིགས་བཅད་ཡིན་ཟེར་བ་རེད། ལགས་སོ། གཞན་དོན་རྗེས་དཔག་ཞེས་པའི་སྐབས་སུ། གང་ཟག་གསུམ་གྱི། རྩོད་པའི་སྐབས་སུ་གང་ཟག་གསུམ་གྱི་ངག་གི་དབྱེ་བའི་སྐོར་བཤད་པ་རེད། ད་འདི་མན་ཆད་ལ། རྩོད་པ་རྒྱག་པའི་སྐབས་སུ་གང་ཟག་གསུམ། ད། རྩོད་པ་རྒྱག་པའི་སྐབས་སུ་གང་ལྟར་མི་གསུམ་གལ་ཆེ་ཤོས་རེད་ཅེས་རེད། ཨ་ནི་རྩོད་པ་རྒྱབ་མཁན་ཕྱིར་རྒོལ། རྩོད་པ་རྒྱབ་ས་སྔ་རྒོལ། ཨ་ནི་དེའི་སྐབས་ཀྱི་དཔང་པོ་གསུམ་ཡོད་རེད་བ། དེ་གང་ཟག་གསུམ། དེ་ལྟ། སྔ་རྒོལ་ཕྱིར་རྒོལ་དཔང་པོ་གསུམ་གྱིས་དེའི་སྐབས་ལ་བཤད་ཀྱི་སྐད་ཆ་དེ་ལ། སྐད་ཆ་དེ་ད་ཕར་ཚུར་བགྲོ་གླེང་བྱས་པའི་སྐད་ཆ་དེ་ཚོའི་སྐོར་གྱི་ངག་འདྲ་མི་འདྲ་ཡོང་སྟངས་སྐོར་བཤད་ཀྱི་ཡོད་རེད། འདི་མན་ཆད་དེ། ད་བྱས་ཙང་དེ་ལ་དེ་ནས་རྩོད་པ་རྒྱག་པའི་སྐབས་སུ། རྩོད་པ་རྒྱག་པའི་སྐབས་དང་འབྲེལ་བའི་ངག་དེ་ལ། ཨ་ནི་གང་ཟག་གི་སྒོ་ནས་དབྱེ་བ། གཅིག་བྱས། དགོས་པའི་སྒོ་ནས་དབྱེ་བ། བརྗོད་སྟངས་ཀྱི་སྒོ་ནས་དབྱེ་བ་ད་གསུམ་ཡོང་གི་རེད་ཟེར་བ་རེད། དེའི་ནང་ནས་དང་པོ། ཨ་ནི་རྩོད་པ་རྒྱག་པའི་སྐབས་སུ་གང་ཟག་གསུམ་ཡོད་པའི་ཡོད་དུས། ཨ་ནི་གང་ཟག་གསུམ་གྱི་ཨ་ནི་ངག་གི་སྐོར་བཤད་པ་རེད། གང་ཟག་གསུམ་ལ་བརྗོད་ཚུལ་དྲུག་ཟེར་དུས། གང་ཟག་གསུམ་ལ་བརྗོད་ཚུལ་དྲུག་ཟེར་དུས་ད་བརྗོད་ཚུལ་ཟེར་ན་ངག་རེད། ད་སྐད་ཆ་གཏམ་འདྲ་པོ་དེ་གང་ཟག་གསུམ་ཡོད་པ་ཡིན་དུས་ཨ་ནི། སྐད་ཆ་ཡང་མ་འདྲ་བ་དྲུག་ཙམ་གྱིས་བཤད་ཆོག་གི་རེད་ཟེར་བ་རེད། དཔེར་ན་གང་ཟག་དང་པོ་དེ་སྔ་རྒོལ་རེད་བ། སྔ་རྒོལ་གྱི་སྐད་ཆ་གཉིས་མ་གཏོགས་བཤད་ཆོག་གི་ཡོད་མ་རེད་རྩོད་པའི་སྐབས་སུ། ཡང་ན་ནི་ཨ་ནི་སྒྲུབ་བྱེད་བརྗོད་དགོས་ཀྱི་ཡོད་རེད། ཡང་ན་ནི་སྐྱོན་སྤོང་བྱེད་དགོས་ཀྱི་ཡོད་རེད། དེ་གཉིས་མ་གཏོགས་ཨ་ནི་རྩོད་པ་རྒྱག་པའི་སྐབས་ལ་ད་སྐད་ཆ་འདྲ་མི་འདྲ་འཕྲོ་ས་ཡོད་ས་མ་རེད། བྱས་ཙང་གང་ཟག་གསུམ་ལ་བརྗོད། གང་ཟག་གསུམ་དེ་སྔ་རྒོལ་ཕྱིར་རྒོལ་དཔང་པོ་གསུམ་ཡོད་རེད་བ། དེ་ནས་སྔ་རྒོལ་གྱིས་ད་སྐད་ཆ་གཉིས་མ་གཏོགས་བཤད་ཆོག་གི་ཡོད་མ་རེད། སྐད་ཆ་དང་པོ་དེ་རྩོད་པ་རྒྱག་པའི་སྐབས་སུ་སྒྲུབ་བྱེད་རྒྱུ་མཚན་བཤད་དགོས་ཀྱི་ཡོད་རེད། ཨ་ནི་སྐད་ཆ་གཉིས་པ་དེ་སྐྱོན་སྤོང་བཤད་དགོས་ཀྱི་ཡོད་རེད། ད་སོ་སོའི་སྟེང་དུ་སྐྱོན་བྱེད་དགོས་ན་སྐྱོན་སྤོང་། སྐྱོན་མེད་པའི་སྐྱོན་སྤོང་འདྲ་བོ་བྱེད་དགོས་ཀྱི་ཡོད་རེད། དེ་འདྲའི་ངག་གཉིས་བྱས། ཕྱིར་རྒོལ་གྱི་སྐད་ཆ་གཉིས་མ་གཏོགས་བཤད་ཆོག་གི་ཡོད་མ་རེད། རྩོད་པ་རྒྱག་པའི་སྐབས་སུ་དེ་ག་རེ་རེད་ཟེར་དུས། ཡང་ན་སྐྱོན་བརྗོད་བྱེད་དགོས་ཀྱི་ཡོད་རེད། དང་། ཡང་ན། འདོད་པ་དྲི་དགོས་ཀྱི་ཡོད་རེད། དམ་བཅའ་དྲི་དགོས་ཀྱི་ཡོད་རེད། ཁྱེད་རང་ཁས་ལེན་ག་རེ་རེད། ད་ཕྱིར་རྒོལ་གྱི་སྐད་ཆ་གཉིས་མ་གཏོགས་བཤད་ས་ཡོད་མ་རེད། ཡང་ན་ཁྱེད་རང་གིས་ད་ཁས་ལེན་ག་རེ་རེད་ཟེར་དེ་ནི་ཁས་ལེན་དེ་དྲི་དགོས་ཀྱི་ཡོད་རེད། ཡང་ན་སྐྱོན་བརྗོད་བྱེད་དགོས་ཀྱི་ཡོད་རེད། ད་དེ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། ཨ་ནི་དཔང་པོ་གི་སྐད་ཆ་གཉིས་མ་གཏོགས་བཤད་ཆོག་གི་ཡོད་མ་རེད། དེའི་སྐབས་ལ། དང་པོ་དེ། སྔ་རྒོལ་གྱིས་གཅིག་ལབ་དུས་གང་ན། ཕྱིར་རྒོལ་གྱིས་གོ་མ་སོང་ན། ཨོ་སྔ་རྒོལ་གྱིས་ལབ་སོང་ད་ཟེར་ཞེས་སྐྱོར་དགོས་ཀྱི་ཡོད་རེད། ཡང་ཕྱིར་རྒོལ་གྱིས་གཅིག་ལབ་ཡོང་དུས་གང་སྔ་རྒོལ་གྱིས་གོ་མ་སོང་ན། འོ་ད། ཕྱིར་རྒོལ་གྱིས་འདི་ལབ་སོང་ད་ཟེར་སྔ་རྒོལ་ལ་ཕྱིར་རྒོལ་གྱི་སྐད་ཆ་དེ་ཚར་གཅིག་སྐྱོར་དགོས་ཀྱི་ཡོད་ཁོའི་ངག་ནས། དེ་འདྲའི་གི་ད་གཅིག་བྱས། ཨ་ནི་རྗེས་མ་ད་ཁྱེད་རང་ཐོབ་སོང་། ཁྱེད་རང་ཕམ་སོང་ཟེར་ཏེ། རྒྱལ་ཕམ་གྱི་ཤན་འབྱེད་འདྲ་བོ་བྱེད་དགོས་ཀྱི་ཡོད་རེད། དེ་འདྲའི་ངག་གཉིས་ཡོད་མ་གཏོགས་འགྲོ་ཆོག་ཡོད་མ་རེད། བྱས་ཙང་རྩོད་པ་རྒྱག་པའི་སྐབས་སུ་གང་ཟག་གསུམ་ལ་ངག་མ་འདྲ་བ་གཉིས། དེ་འདྲའི་གི་ད་གཅིག་བྱས། ཨ་ནི་རྗེས་མ་ད་ཁྱེད་རང་ཐོབ་སོང་། ཁྱེད་རང་ཕམ་སོང་ཟེར་ཏེ། རྒྱལ་ཕམ་གྱི་ཤན་འབྱེད་འདྲ་བོ་བྱེད་དགོས་ཀྱི་ཡོད་རེད། དེ་འདྲའི་ངག་གཉིས་ཡོད་མ་གཏོགས་འགྲོ་ཆོག་ཡོད་མ་རེད། བྱས་ཙང་རྩོད་པ་རྒྱག་པའི་སྐབས་སུ་གང་ཟག་གསུམ་ལ་ངག་མ་འདྲ་བ་གཉིས་བྱས་ནས་དྲུག་ཡོད་རེད་ཟེར་གྱི་རེད། ད་རྩོད་པ་རྒྱག་པའི་སྐབས་ཀྱི་སྐད་ཆ་ཞིག་སླེབས་རེད་བ། རྩོད་པ་རྒྱག་པའི་སྐབས་ཀྱི་སྐད་ཆ་དེ་ཚོ། གང་ཟག་ལ་བསམ་བློ་བཏང་པ་ཡིན་ན་གཉིས་གཉིས་བྱས་པའི་དྲུག། རྩོད་པ་རྒྱག་པའི་སྐབས་ཀྱི་སྐད་ཆ་དེ་ཚོ་དགོས་པ་རྒྱུ་མཚན་གྱི་ཐོག་ནས་དབྱེ་བ་བྱས་བཞག་པ་ཡིན་ན་གཉིས་ཡོང་གི་རེད་ཟེར་གྱི་རེད། ཨ་ནི། རང་གི་ད་སྔ་རྒོལ་ཁོ་རང་གི་དམ་བཅའ་སྒྲུབ་པའི་ཆེད་དུ་སྒྲུབ་ངག། དེ་ནས་ད་ཕྱིར་གྱུར་བ། ད་དམ་བཅའ་སྒྲུབ་པའི་ཆེད་དུ། རང་གི་དམ་བཅའ་སྒྲུབ་པའི་ཆེད་དུ་སྒྲུབ་ངག། གཞན་སུན་འབྱིན་པའི་ཆེད་དུ་སུན་འབྱིན་གྱི་ངག་ཟེར། ད་རྩོད་པ་རྒྱག་པའི་སྐབས་ལ་དགོས་པའི་སྒོ་ནས་ངག་གཉིས་ཡོང་གི་རེད་ཟེར་བ་རེད། ད་འདི་མན་ཆད་བཤད་སོང་རེད། དེ་ཚུལ་གསུམ་སྟོན་པ་སྒྲུབ་པའི་ངག་ཟེར་ཏེ། ཚུལ་གསུམ་སྟོན་པ། ཚུལ་གསུམ་སྟོན་པའི་ངག་དེ་ཨ་ནི་སྒྲུབ་ངག་ཡང་དག་རེད་ཟེར་བ་རེད། ཚུལ་གསུམ་སྟོན་པའི་ངག་དེ་ལྟར་སྒྲུབ་ངག་ཡང་དག་དང་གཞན་དོན་རྗེས་དཔག་གཅིག་པ་རེད། ཨ་ནི་ཚུལ་གསུམ་སྟོན་པ་ཟེར་ན་སྔ་རྒོལ་རང་གིས་མཐོང་བའི་རྟགས་ཀྱི་ཚུལ་གསུམ། ཨ་ནི་མི་གཞན་ལ་སྟོན་པའི་ངག་དེ་ལ་ཨ་ནི་སྒྲུབ་ངག་ཡང་དག་ཟེར་གྱི་རེད་ཟེར་བ་རེད། ད་མདོར་ན་སྒྲུབ་ངག་ཡང་དག་ཟེར་ན་ཚུལ་གསུམ་སྟོན་པའི་ངག་སྐྱོན་མེད་དེ་ལ། ཚུལ་གསུམ་སྟོན་པའི་ངག་སྐྱོན་མེད་དེ་ལ་སྒྲུབ་ངག་ཡང་དག་ཟེར་གྱི་རེད་ཟེར་བ་རེད། ད་དེ་འདྲའི་སྒྲུབ་ངག་བཀོད་སྟངས་དེ་ལ་སྒྲུབ་ངག་བཀོད་སྟངས་དེ་ལ་ང་རང་ཚོས་བྱས་པས་ན་སྒྲུབ་ངག་ཡན་ལག་གཉིས་མ་གཏོགས་ཡོད་མ་རེད། ཕྱོགས་ཆོས་དང་ཁྱབ་པ་མ་གཏོགས་དགོས་ཡ་ཡོད་མ་རེད། ཨ་ནི། རྒྱ་གར་གྱི་མཁས་པ་དེ་ཚོས་ཨ་ནི་སྒྲུབ་ངག་ཡན་ལག་ལྔ་ཟེར་བཀོད་ཀྱི་ཡོད་རེད་ཟེར་བ་རེད། ད་ཡན་ལག་ལྔ་དེ། དམ་བཅའི་ཡན་ལག་རྟགས་ཀྱི་ཡན་ལག་དཔེའི་ཡན་ལག་ཉེར་སྦྱོར་གྱི་ཡན་ལག་དེ་ནི་མཇུག་སྡུད་ཀྱི་ཡན་ལག་སོགས་ཡན་ལག་ལྔ་རེད། དཔེར་ན་སྒྲ་མི་རྟག་སྟེ་ཟེར་ན་དམ་བཅའི་ཡན་ལག་རེད། བྱས་པའི་ཕྱིར་ཟེར་ན་གཏན་ཚིགས་ཀྱི་ཡན་ལག་རེད། བུམ་པ་བཞིན་ཟེར་ན་དཔེའི་ཡན་ལག་ད་སྒྲ་ཆོས་ཅན་མི་རྟག་སྟེ། བྱས་པའི་ཕྱིར་བུམ་པ་བཞིན་ལབ་དུས་ཨ་ནི་དམ་བཅའི་ཡན་ལག་རྟགས་ཀྱི་ཡན་ལག་དཔེའི་ཡན་ལག་ཕྱིན་སོང་ང་། ཨ་ནི་དེ་ནི་ད་ཉེར་སྦྱོར་ཟེར་ཏེ་ཉེར་སྦྱོར་ཟེར་ན། ཆོས་ཅན་ལ་རྟགས་ཉེ་བར་སྦྱོར་བ་རེད། ཆོས་ཅན་ལ་རྟགས་དེ་ཕར་སྦྱར་བཞག་པ་རེད། ཉེར་སྦྱོར་ཟེར་དུས་ཆོས་ཅན་ལ་ཕར་རྟགས་སྦྱར་བཞག་པ་རེད། དཔེར་ན་འདི་འདྲ་བྱས་ནས་བུམ་པ་བྱས་པ་བཞིན་སྒྲ་ཡང་བྱས། བུམ་པ་བྱས་པ་བཞིན་སྒྲ་ཡང་བྱས་ཟེར་དུས་རྟགས་དེ་ཆོས་ཅན་སྒྲ་ལ་སྦྱར་བཞག་པ་རེད། དེ་ལ་ཉེར་སྦྱོར་ཟེར་གྱི་རེད། ད་དེ་བྱས་ཙང་འདི་ཉེར་སྦྱོར་གྱི་ཡན་ལག་ཟེར་ཏེ་བུམ་པ་ད་དཔེར་ན་སྒྲ་མི་རྟག་སྟེ་བྱས་པའི་ཕྱིར་བུམ་པ་བཞིན། བུམ་པ་བྱས་པ་བཞིན་སྒྲ་ཡང་བྱས་ཟེར་དུས་ཉེར་སྦྱོར། དེའི་ཕྱིར་སྒྲ་བྱས་པས་མི་རྟག་ཟེར་ཏེ་མཇུག་སྡུད་རེད། ད་མཇུག་བསྡུས་པ་རེད་བ། དེའི་ཕྱིར་སྒྲ་བྱས་པས་མི་རྟག་ཟེར་ཏེ་མཇུག་སྡུད། དཔེར་ན་གཅིག་པ་གཅིག་རྐྱང་རེད། དུ་ལྡན་གྱི་ལ་ལ་མེ་ཡོད་དེ། དུ་བ་ཡོད་པའི་ཕྱིར་ཐབ་ཚང་བཞིན། ཐབ་ཚང་ལ་དུ་བ་ཡོད་པ་བཞིན་ལ་ལ་ཡང་དུ་བ་ཡོད། དེའི་ཕྱིར། དེ་ནས་ལ་ལ་དུ་བ་ཡོད་པས་མེ་ཡོད་ཅེས་པ་ལྟ་བུ་དེ་ནི་ཡན་ལག་ལྔ་རེད་ཟེར་བ། སྒྲུབ་ངག་ཡན་ལག་ལྔ། ད་སྒྲུབ་ངག་ཡན་ལག་ལྔ་དེ་ནི་ང་རང་ཚོ་བྱས་པ་ན་ཁོ་ཡག་གི་བརྩི་གི་མ་རེད། འདི་སྒྲུབ་ངག་ཡན་ལག་ད་འདི་སྔས་མ་ལུགས་སྲོལ་ཞེ་པོ་ཡོད་ས་རེད། རྒྱ་གར་གྱི་ཕྱི་མུ་སྟེགས་པའི་ཚད་མ་ཁས་ལེན་བྱེད་མཁན་དེ་ཚོ་ཡང་འདི་ཡན་ལག་ལྔ་དེ་བཀོད་ཀྱི་ཡོད་ས་རེད། ཕྱོགས་གླང་དང་ཆོས་གྲགས་ཀྱི་སྔོན་ལ་བྱུང་བའི་ནང་པའི་ཚད་མ་མཁས་པ་དེ་ཚོ་གིས་ཡང་སྒྲུབ་ངག་ཡན་ལག་ལྔ་དེ་བཀོད་ཀྱི་ཡོད་ས་རེད། ད་ཕྱོགས་གླང་ཆོས་གྲགས་མན། ཕྱོགས་གླང་དང་ཆོས་གྲགས་མན་སྟབས་སྒྲུབ་ངག་ཡན་ལག་གཉིས་མ་གཏོགས་བཀོད་ཀྱི་ཡོད་མ་རེད། བྱས་ཙང་ཡན་ལག་ལྔ་ལ་ཟེར། ད་ཡན་ལག་ཡིན་རྒྱུ་སྒྲུབ་ངག་ཡིན་ཟེར་བ་རེད། ཁོང་ཚོས་ཁོ་རང་ཚོས་ན་སྒྲུབ་ངག་ཡན་ལག་ལྔ་འདི་སྒྲུབ་ངག་ཡང་དག་ཡིན་ཟེར་བ་རེད། ཡན་ལག་ལྔ་དང་ལྡན་པའི་སྒྲུབ་ངག་དེ་རེད། འདི་ང་རང་ཚོས་བྱས་པ་ནི་ཡག་པོ་གང་ཡང་མ་རེད་ཟེར་བ་རེད། ག་རེ་ཟེར་ན། ད་སྒྲུབ་ངག་ཡན་ལག་ལྔ་བྱས་པ་ཡིན་ན་དམ་བཅའ་བརྗོད་མི་དགོས་པ་ལ་དམ་བཅའ་ལྷག་པ་བརྗོད་པ་རེད། དཔེར་ན། སྒྲ་མི་རྟག་སྟེ་བྱས་པའི་ཕྱིར་ཟེར་རྒྱུ་དམ་བཅའ་བརྗོད་པ་རེད་བ། དམ་བཅའ་བརྗོད་པ་རེད། སྒྲུབ་ངག་ལ་དམ་བཅའ་བརྗོད་དགོས་ཡ་ཡོད་མ་རེད་དེ། དམ་བཅའ་བརྗོད་པ་ཡིན་ཙང་དེ་ནི་འཐད་པ་བརྗོད་པ་རེད་ཟེར་བ་རེད། ཉེར་སྦྱོར་མཇུག་སྡུད་གསུམ་པོ། ཉེར་སྦྱོར་ཟེར་བ་དང་མཇུག་སྡུད་ཟེར་བ་དེ་འཐད་པ་རེད་ཟེར་བ་རེད། དཔེར་ན་ད་སྒྲུབ་ངག་ཡན་ལག་ལྔ་ལྡན་ལ་དམ་བཅའ་བརྗོད་པ་དང་གཅིག་ཉེར་སྦྱོར་བརྗོད་པ་དང་གཉིས། ཉེར་སྦྱོར་ཟེར་ན་ད་དམ་བཅའ་ད་གིན་དེར་སྒྲ་མི་རྟག་སྟེ་ཟེར་བ་ལྟ་བུ། ཉེར་སྦྱོར་ཨ་ནི་བུམ་པ་བྱས་པ་བཞིན་སྒྲ་ཡང་བྱས་ཟེར་བ་ལྟ་བུ། ཉེར་སྦྱོར་དུ། རྟགས་དེ་ཆོས་ཅན་ལ་སྦྱར་བཞག་པ་ལ། རྟགས་དེ་ཆོས་ཅན་ལ་སྦྱར་བ་ལ་ཉེར་སྦྱོར་ཟེར་གྱི་རེད། མཇུག་སྡུད་ཟེར་ད་མཇུག་བསྡུས་པ་རང་རེད། ཨ་ནི། དེའི་ཕྱིར་སྒྲ་བྱས་པས་མི་རྟག་དེའི་ཕྱིར་ལ་ལ་དུ་བ་ཡོད་པས་མེ་ཡོད་ལྟ་བུ། ཨ་ནི་མཇུག་སྡུད་རེད། གསུམ་པོ་དེ་སྒྲུབ་ངག་ཡང་དག་བཤད་པའི་སྐབས་ལ་དགོས་ཡ་ཡོད་མ་རེད། ཡིན་ན་ཡང་བརྗོད་བཞག་པ་ཡིན་དུས་འཐད་པ་རེད་ཟེར་བ་རེད། འཐད་པ་རེད་ཟེར་བ། ད་དགོས་ཡ་མི་དགོས་ཅིག་ལྷག་ཡོང་། དགོས་ཡ་དེ་ཆད་འདུག་ཟེར་བ་རེད། ག་རེ་ཟེར་ན་སྤྱི་ཁྱབ་མ་ཚང་ཟེར། ད་ངོ་མ་བྱས་ན། ཁྱབ་པ་ལ། སྒེར་གྱི་ཁྱབ་པ་དང་སྤྱིའི་ཁྱབ་པ་གཉིས་ཡོད་རེད། སྒེར་གྱི་ཁྱབ་པ་དང་སྤྱི་ཁྱབ་དང་སྒོས་ཁྱབ་ཟེར་འདུག་བ། ཁྱབ་པ་ཆུང་བ་དེ་ལ་སྒོས་ཁྱབ་ཟེར་གྱི་རེད། སྒེར་གྱི་ཁྱབ་པ། སྒེར་གྱི་ཁྱབ་པ་ལྟ་བུ། ཨ་ནི་སྤྱིའི་ཁྱབ་པ་ལྟ་བུ་ཟེར་ན་ཚང་མ་ལ་ཁྱབ་པའི་ཁྱབ་པ་ལྟ་བུ། དཔེར་ན་འདི་ནང་ལ་སྤྱི་ཁྱབ་དེ་ཡོད་མ་རེད། ག་རེ་ཟེར་ན། སྒྲ་མི་རྟག་སྟེ་བྱས་པའི་ཕྱིར་བུམ་པ་བཞིན། བུམ་པ་བྱས་པ་བཞིན་སྒྲ་ཡང་བྱས། དེའི་ཕྱིར་སྒྲ་བྱས་པས་མི་རྟག་ཟེར་དུས། སྒེར་གྱི་ཁྱབ་པ་དེ་མ་གཏོགས། སྒེར་གྱི་བྱས་པ། སྒེར་གྱི་ཁྱབ་པ་དེ་མ་གཏོགས་སྤྱིར་བཏང་ནས་བྱས་པ་དེ་ཡིན་ན་སྤྱིར་བཏང་ནས་མི་རྟག་པ་ཡིན་ཟེར་བའི་ད་སྤྱི་ཁྱབ་དེ་ཡོད་མ་རེད་ཟེར་བ་རེད། བྱས་ཙང་སྤྱི་ཁྱབ་མ་ཚང་བ། མ་ཚང་བ་རེད། བྱས་ཙང་མི་དགོས་ཡ་ལྷག་དགོས་ཡ་དེ་ཆད་སོང་བ་ཡིན་དུས་ཨ་ནི་སྒྲུབ་ངག་ཡན་ལག་ལྔ་ཟེར་བ་དེ་མི་འཐད་ཟེར་བ་རེད། ད་འོ་ན་ག་འདྲ་རེད་ཟེར་ན། ད་སྒྲུབ་ངག་ཡན་ལག་གཉིས་མ་གཏོགས་བཀོད་ས་ཡོད་མ་རེད་ཟེར་བ་རེད། ཕྱོགས་ཆོས་དེ་གང་བྱས་ན་མི་རྟག་པས་ཁྱབ། དཔེར་ན་བུམ་པ་བཞིན་སྒྲ་ཡང་བྱས་སོ་ལྟ་བུ། ཨ་ནི་སྒྲུབ་ངག་ཡན་ལག་གཉིས་མ་གཏོགས་ཕྱོགས་ཆོས་དང་སྤྱི་ཁྱབ་མ་གཏོགས་དགོས་ཡ་ཡོད་མ་རེད། དེ་འདྲས་བཀོད་དགོས་རེད་ཟེར་བ་རེད། ཡིན་ན་ཡང་སྒྲུབ་ངག་ཡན་ལག་གཉིས་བཀོད་པ་ཡིན་ན་ཡང་ཡང་བཀོད་སྟངས་ཡག་པོ་མ་བྱུང་པ་དེ་འདྲས་འདུག་ཟེར་བ་རེད། སྒྲུབ་ངག་ཡན་ལག་གཉིས་བཀོད་པ་ཡིན་ན་ཡང་བཀོད་སྟངས་ཡག་པོ་མ་བྱུང་པ་ཨ་ནི་རྣམ་དབྱེ་གསུམ་པ་མཇུག་ལ་ལྷག་བསྡད་པ་དེ་འདྲས་ཡོང་གི་འདུག་ཟེར། དཔེར་ན་གང་བྱས་ན་མི་རྟག་པས་ཁྱབ། དཔེར་ན་བུམ་པ་བཞིན། སྒྲ་ཡང་བྱས་པས་ཟེར་ན་རྣམ་དབྱེ་གསུམ་པ་བྱེད་སྒྲ་སྦྱར་བ་དེ་འདྲས་འདུག་ཟེར་བ་རེད། ཡང་གང་བྱས་ན་མི་རྟག་པས་ཁྱབ། དཔེར་ན་བུམ་པ་བཞིན། སྒྲ་ཡང་བྱས་པའི་ཕྱིར་ཟེར་རྣམ་དབྱེ་སྔ་མ་མཇུག་ལ་སྦྱར་བ་དེ་འདྲས་འདུག་ཟེར་བ་རེད། ད་དེ་ཚོ་ཡག་པོ་གང་ཡང་མ་རེད་ཟེར་བ་རེད། དེ་འདྲའི་ལབ་བསྡད་པ་ན་དམ་བཅའ་འདྲེན་ཟེར་དུས་གང་ལ། དེ་ནི་ག་རེ་ཟེར་ན། གང་བྱས་ན་མི་རྟག་པས་ཁྱབ། དཔེར་ན་བུམ་པ་བཞིན། སྒྲ་ཡང་བྱས་པས་ཟེར་རྣམ་དབྱེ་གསུམ་པ་སྦྱར་བཞག་པ་ཡིན་ན་ནི། དེ་ནི་དེ་ནི་ག་རེ་བྱེད་དགོས་རེད་ཟེར་ན། བྱས་པས་མི་རྟག་ཟེར་བའི་དམ་བཅའ་ཅིག་ཡང་བསྐྱར་ལབ་དགོས་ཐུག་རེད་ཟེར་བ་རེད། ཨ་ནི་གང་བྱས་ན་མི་རྟག་པས་ཁྱབ། དཔེར་ན་བུམ་པ་བཞིན། སྒྲ་ཡང་བྱས་པའི་ཕྱིར་ཞེས་རྣམ་དབྱེ་ལྔ་པ་བཞག་བཞག་པ་ཡིན་ན་ནི། དེ་ནི་ག་རེ་ཟེར། བྱས་པའི་ཕྱིར་མི་རྟག་ཟེར་བའི་ཡང་དམ་བཅའ་ཅིག་བརྗོད་དགོས་ཐུག་རེད་ཟེར། དམ་བཅའ་འདྲེན་ཟེར། དེ་ཡག་པོ་གང་ཡང་མ་རེད་ཟེར་བ་རེད། ད་དེ་ལབ་དུས་ཁོས་ཀྱི་ཚུར་ལན་སྤྲད་པ་རེད། གལ་ཏེ་དམ་བཅའ་མ་བརྗོད་ན་ཟེར་དུས། གལ་ཏེ་དམ་བཅའ་མ་བརྗོད་ན་ཟེར་འདི་ཟེར་བ་རེད། སྤྱིར་བཏང་ནས་ད་རྣམ་དབྱེ་གསུམ་པ་ལྟ་བུ་སྦྱར་ན་ཡང་འགྲིག་རེད། རྣམ་དབྱེ་ལྔ་པ་ལྟ་བུ་སྦྱར་ན་ཡང་འགྲིག་རེད་ཟེར་བ་རེད། ཡིན་ན་ཡང་དམ་བཅའ་བརྗོད་དགོས་ཡོད་མ་རེད། དོན་གྱིས་ནི་དམ་བཅའ་གོ་གི་རེད་ཟེར། དོན་གྱིས་ནི་དམ་བཅའ་གོ་ཐུབ་ཀྱི་རེད་ཟེར་བ་ཡིན་ན་ཟེར་བ་རེད། ངག་མ་རྫོགས་ཕྱིར། ད་རྣམ་དབྱེ་གསུམ་པ་སྦྱར་མཁན་འདྲ་ཡིན་ན་ནི། དེ་ནས་སྒྲ་ཡང་བྱས་པས་ལབ་དུས་ངག་མ་རྫོགས་ཟེར། སྐད་ཆ་དེ་ད་ལྟ་ཆ་ཚང་མཇུག་བསྡུ་མ་ཐུབ་པ་རེད། བྱས་པའི་ཕྱིར་ཟེར་དུས་སྒྲ་ཡང་བྱས་པའི་ཕྱིར་ལབ་པ་ཡིན་ན་ཡང་སྐད་ཆ་དེ་མཇུག་བསྡུ་མ་ཐུབ་པ་རེད། བྱས་ཙང་དྲི་དགོས་གྱུར། ཡང་སྐད་ཆ་གཞན་དག་དྲིས་ཡོང་གི་རེད་ཟེར་བ་རེད། བྱས་ཙང་དེ་བཤད་སྟངས་ཡག་པོ་གང་ཡང་མ་རེད་ཟེར་བ་རེད། ད་འོ་ན་ང་རང་ཚོ་ག་འདྲ་བྱེད་དགོས་རེད་ཟེར་དུས་ཨ་ནི་སྒྲུབ་ངག་ཡན་ལག་གཉིས་ལྡན་བཀོད་དགོས་རེད་ཟེར་བ་རེད། ཡིན་ན་ཡང་སྒྲུབ་ངག་ཡན་ལག་གཉིས་ལྡན་དེ་ཚང་མ་ལ་བཀོད་དགོས་ཡོད་མ་རེད། ཨ་ནི་བཀོད་དགོས་ས་ཁ་ཤས་ཁ་ཤས་ཡོད་རེད་ཟེར་བ་རེད། དེ་ག་རེ་ཟེར། བླུན་པོ་ལ་ནི་ཉུང་བྱའི་ཕྱིར་ཟེར། བླུན་པོ་ཟེར་ན་འདི་རེད། དཔེའི་སྟེང་དུ་དེ་ནི། བྱས་ན་མི་རྟག་པའི་དཔེའི་སྟེང་དུ། བྱས་ན་མི་རྟག་པའི་དཔེའི་སྟེང་དུ། དཔེ་བུམ་པའི་སྟེང་དུ། བྱས་པ་དང་མི་རྟག་པ་གཉིས་བར་ལ་འབྲེལ་བ་ཅིག་ཧ་གོ་བསྡད་མཁན། ཡིན་ན་སྤྱིར་བཏང་ནས་བྱས་པ་མི་རྟག་པ་ལ་འབྲེལ་བ་ཧ་མ་གོ་མཁན་དེ་ལ། ཨ་ནི། དེ་ནི་དེ་ཀྱང་བླུན་པོ་ཟེར་གྱི་རེད་ཟེར་བ་རེད། བླུན་པོ་ཟེར་འདི་རེད། དཔེའི་སྟེང་དུ་བྱས་པ་མི་རྟག་གཉིས་བར་ལ་འབྲེལ་བ་ཅིག་ཡོད་འདོད་པ་ཧ་གོ། ཡིན་ན་སྤྱིར་བཏང་ནས་བྱས་པ་མི་རྟག་པ་ལ་ཨ་ནི་འབྲེལ་བ་ཡོད་པར་ད་ཧ་མ་གོ་མཁན་དེ་ལ་བླུན་པོ་ཟེར་གྱི་རེད། འདི་ལ་ཉུང་བྱའི་ཕྱིར་ཟེར་ན། ཚིག་ཉུང་ལ་དོན་རྒྱས་པོ་ཡོད་མཁན་གྱི་ད་ཡན་ལག་གཉིས་ལྡན་དེ་བཀོད་དགོས་རེད་ཟེར་བ་རེད། གང་བྱས་ན་མི་རྟག་པས་ཁྱབ། དཔེར་ན་བུམ་པ་བཞིན། སྒྲ་ཡང་བྱས་སོ་ཟེར་བ་ལྟ་བུ་ཨ་ནི་ལབ་དགོས་རེད་ཟེར་བ་རེད། སྔ་ཕྱི་གཉིས་པོ་ཁྱད་པར་མེད་ཟེར་དུས་ག་ན། ད་ཡན་ལག་གཉིས་ལྡན་ལ་ཕྱོགས་ཆོས་དང་ཁྱབ་པ་གཉིས་ཡོད་རེད། ཕྱོགས་ཆོས་དང་ཁྱབ་པ་གཉིས་པོ་སྔ་ཕྱི་ག་གི་བརྗོད་ན། སྔ་ཕྱི་ཁྱད་པར་མེད་ཟེར་དུས་ཕྱོགས་ཆོས་སྔོན་ལ་བརྗོད་ན་འགྲིག་རེད། ཁྱབ་པ་སྔོན་ལ་བརྗོད་ན། སྒྲ་ཡང་བྱས་སོ། སྒྲ་ཡང་བྱས་སོ། ད་ཕྱོགས་ཆོས་སྔོན་ལ་བརྗོད་དགོས་ན། སྒྲ་ཡང་བྱས་སོ། གང་བྱས་ན་མི་རྟག་པས་ཁྱབ། དེ་ལབ་ནའི་འགྲིག་རེད་ཟེར་བ་རེད། ཡང་ན་གང་བྱས་ན་མི་རྟག་པས་ཁྱབ། སྒྲ་ཡང་བྱས་སོ་ཟེར་ཁྱབ་པ་སྔོན་ལ་བརྗོད་ནའི་འགྲིག་རེད། གཉིས་པོ་སྔ་ཕྱི་ཁྱད་པར་མེད་ཟེར། ཕྱོགས་ཆོས་དང་ཁྱབ་པ་གཉིས་པོ། སྔ་ཕྱི་གང་བརྗོད་ཀྱང་ཁྱད་པར་གང་ཡང་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་མཐའ་རྟེན་རྫོགས་པའི་མཇུག་ཏུ་སྦྱར་ཟེར། མཐའ་རྟེན་ཟེར་ན་ལན་ལ་རྫོགས་ཚིག་ཅིག་ངེས་པར་དགོས་རེད་ཟེར་བ་རེད། ད་ཁྱབ་པ་སྔོན་འགྲོ་བྱས་པ་ཡིན་ན་རེད། ཕྱོགས་ཆོས་སྔོན་འགྲོ་བྱས་པ་ཡིན་ན། དཔེར་ན་ཁྱབ་པ་སྔོན་འགྲོ་ཡིན་ན་ནི་ཡོད་པ་རེད་བ། གང་བྱས་ན་མི་རྟག་པས་ཁྱབ། དཔེར་ན་བུམ་པ་བཞིན། སྒྲ་ཡང་བྱས་སོ་ཟེར་ཡོད་རེད་བ། མཐའ་རྟེན་རྫོགས་ཚིག་ཡོད་རེད། ཡིན་ད་ཕྱོགས་ཆོས་སྔོན་འགྲོ་ཅན་ཡིན་ན་ནི་དེ། སྒྲ་ཡང་བྱས། གང་བྱས་ན་མི་རྟག་པས་ཁྱབ་བོ་ཟེར། ད་རྫོགས་ཚིག་ཅིག་དགོས་ཀྱི་ཡོད་རེད་ཟེར་བ་རེད། ད་འོ་ན་བླུན་པོ་ལ་ཁྱད་པར་ག་འདྲ་ཅིག་འདི་ཁྱད་པར་ཟེར་འདི་རེད། ཁྱད་པར་ཟེར་དེ། དཔེའི་སྟེང་དུ་བྱས་ན་མི་རྟག་པའི་འབྲེལ་བ་ཡང་། དེ་ནི་འབྲེལ་བ་ཧ་གོ། ཡིན། འབྲེལ་བ་ཧ་གོ། དཔེ་དང་པོ་དཔེའི་སྟེང་དུ་བྱས་ན་མི་རྟག་པའི་འབྲེལ་བ། ད་བྱས་པ། དཔེའི་སྟེང་དུ་བྱས་པ་དང་མི་རྟག་པ་བར་འབྲེལ་བ་ཅིག་ཧ་གོ་དུས། ཨ་ནི། སྤྱིར་བཏང་ནས་བྱས་པ་མི་རྟག་པ་གཉིས་བར་ལ། དེ་ནི་འབྲེལ་བ་ཡོད་པར་སེམས་ཀྱི་ཐོག་ནས་ཧ་གོ། ཁ་ནས་མ་སྤྱིར་བཏང་བྱས་མི་རྟག་འབྲེལ་བ་ཅིག་ད་ཤེས་ཡོང་གི་ཡོད་ན། ཁོ་ལ་ད། ཁོ་མཁས་པ་ཡིན་དུས་གང་ལ་གཏན་ཚིགས་ཙམ་ཟེར་ན། ཁོ་ལ་ད་ཕྱོགས་ཆོས་ཙམ་བརྗོད་ན་འགྲིག་གི་རེད་ཟེར། སྒྲ་ཡང་བྱས་སོ་ཟེར་བ་ལྟ་བུ། ལ་ལ་ཡང་མེ་ཡོད་དོ་ཞེས་པ་ལྟ་བུ་དེ་འདྲ་ཅིག་བརྗོད་ན་འགྲིག་གི་ཡོད་རེད་ཟེར་བ་རེད། བྱས་ཙང་ད་ང་ཚོ་སྒྲུབ་ངག་ཡན་ལག་ལྔ་གཉིས་ལྡན་བཀོད་དགོས་མཁན་རིགས་ལ་མཇུག་སྡུད་བརྗོད་ན་ཐལ་བ། ཉེར་སྦྱོར་བརྗོད་ན་ཐལ་བ། དམ་བཅའ་བརྗོད་ན་ཐལ་བ་ཡིན་ཟེར་ལབ་པ་རེད། ཟེར་དུས་ཁོ་གིས་དམ་བཅའ་བརྗོད་ན་ཐལ་བ་ཅིག་ད་ཡིན་ས་མ་རེད་ད། ཕྱོགས་གླང་གིས་དམ་བཅའ་བརྗོད་པ་དེ་འདྲ་འདུག་ཟེར་ལབ་ཀྱི་ཡོད་རེད། ཀུན་ལས་བཏུས་ཀྱི་ཚིག་བསྡུ་བ། དེ་ཡིར་ཤེས་ན་འགལ་ཞེས་ཟེར། གསུམ་པ་དེ་ཡི་སྐྱེས་བུ་ཡི། བསྡུ་བ་ཡིན་ཕྱིར་འགལ་བ་མེད་ཟེར་དུས། ཀུན་བཏུས་ཀྱི་ཚིག་དེའི་ནང་ལ་ཨ་ནི། ཀུན་བཏུས་ཀྱི་ཚིག་གི་ཀུན་བཏུས་ཀྱི་ད་ཚིགས་བཅད་གཅིག་གི་ནང་ལ་ཨ་ནི་དམ་བཅའ་བརྗོད་དགོས་པའི་སྐད་ཆ་དེ་འདྲ་འདུག་ཟེར་བ་རེད། དེའི་སྐབས་ལ། ཡིན་ན་ཡང་གསལ་པོ་ཞེ་དྲག་ཡོད་མ་རེད། ཚིག་གི་བསྡུ་བ་བྱས་སོང་རེད་ཟེར་བ་རེད། ཚིག་གི་བསྡུ་བ་ག་རེ་བྱས་ས། ཟླས་དབྱེ་ཟེར། ཟླས་དབྱེ་བའི་བསྡུ་བ་ཟེར་ཏེ། ཟླས་དབྱེ་བའི་བསྡུ་བ་བཤད་པ་རེད། ད་ཟླས་དབྱེ་བའི་བསྡུ་བ་ཟེར་ན་འདི་ཟེར་བ་རེད། ཟླས་དབྱེ་བའི་བསྡུ་བ་ཟེར་ན། ཨ་ནི། ད་ག་སོགས་རེད། ཟླས་དབྱེ་བའི་བསྡུ་བ་ཟེར་འདུག་བ། ལ་དོན་རྣམ་དབྱེ་གཉིས་པ་ལ་སོགས་པའི་བར་གྱི་རྣམ་དབྱེ་ཚང་མ་ཚུར་བསྡུས་ནས། མཐར་རྣམ་དབྱེ་གཅིག་སྦྱར་བའི་ཚིག་དེ་ལ་ཟླས་དབྱེ་བའི་བསྡུ་བ་ཟེར་གྱི་འདུག་བ། རྒྱ་གར་ཁ་ཆེ་བོད་བལ་ཡུལ་ཨ་མེ་རི་ཀ་ལ་སོགས་པ་ལ་སོགས་སུ་འགྲོ་ཟེར་དུས་ཐམས་ཅད་ཀུན་ལ་ལ་དོན་གྱི་རྣམ་དབྱེ་གཅིག་སྦྱར་བ་དེ་ལྟ་བུ་ལ་ཨ་ནི་ཟླས་དབྱེ་བའི་བསྡུ་བ་རེད། བྱས་ཙང་ཟླས་དབྱེ་བའི་བསྡུ་བ་བཤད་པ་ཡིན་པའི་ཕྱིར་ན་ཨ་ནི་ད་ལྟ་དེ། ཀུན་བཏུས་ཀྱི་ཚིག་དེ་ལ་བསྒྲུབ་བྱ་བརྗོད་དགོས་པར་བཤད་པ་དང་ཁྱེད་རང་བཤད་མི་དགོས་ཟེར་བ་ཡང་འགལ་ཟེར་བ་ཡིན་ན་ཟེར་བ་རེད། དེ་ང་རང་ཚོ་འདི་ལབ་པ་རེད། དེ་འདི་ཀུན་བཏུས་ཀྱི་ཚིག་དང་འགལ་འགྲོ་གི་མ་རེད་ཟེར་བ་རེད། ཀུན་བཏུས་ཚིག་དེ་ཟླས་དབྱེ་བའི་བསྡུ་བ་མ་རེད་ཟེར་བ་རེད། གསུམ་པ་དེས་བསྐྱེད་པའི་བསྡུ་བ་རེད་ཟེར་བ་རེད། གསུམ་པ་དེས་བསྐྱེད་པའི་བསྡུ་བ་ཡིན་ཙང་ཨ་ནི་ཀུན་བཏུས་ཀྱི་ཚིག་དང་ང་ཚོ་འདོད་པ་གཉིས་པོ་དེ་འགལ་འགྲོ་ཡ་གང་ཡང་མེད་ཟེར་བ་རེད། བྱས་ཙང་དམ་བཅའ་བརྗོད་རུང་གི་མ་རེད་ཟེར་བ་རེད། ད་དེ་ནས་གཞན་དོན་རྗེས་དཔག་བཀོད་པའི་དགོས་པ་ག་རེ་རེད་ཟེར་བ་ཡིན་ན། འབྲས་བུ་རྗེས་དཔག་སྐྱེད་པ་ཡིན་ཟེར། ད་འབྲས་བུ་ཟེར་ན་སྒྲུབ་ངག་ཡང་དག་གི་འབྲས་བུ། དེ་ནི་རྗེས་དཔག་ཚད་མ་སྐྱེད་པའི་ཆེད་དུ་རེད་ཟེར་བ་རེད། ད་འདི་བར་དུ་སྒྲུབ་ངག་ཡང་དག་ད། རྩོད་པ་བརྒྱབ་པའི་སྐབས་སུ་ངག་ལ་གང་ཟག་གི་སྒོ་ནས་དབྱེ་ན་དྲུག་དགོས་པའི་སྒོ་ནས་དབྱེ་ན་གསུམ་ཟེར་ནས་དགོས་པའི་སྒོ་ནས་དབྱེ་བ་ན་ཨ་ནི་གསུམ་ཞེས་པའི་སྒོ་ནས་ཨ་ནི་སྒྲུབ་ངག་དེ་ཕྱིན་པ་རེད། ད་སུ། སྒྲུབ་ངག་ལ་གཉིས་ཡོད་པའི་ནང་ནས་སྒྲུབ་ངག་ལྟར་སྣང་དེ་བཤད་པ་རེད། ད་སྒྲུབ་ངག་ཡང་དག་དང་ལྟར་སྣང་གཉིས་ཡོང་གི་རེད་བ། དེ་སྒྲུབ་ངག་ལྟར་སྣང་དེ་རེད། སྒྲུབ་བྱེད་ཡན་ལག་མ་ཡིན་པ་བཀོད་པ་སྒྲུབ་པ་ལྟར་སྣང་ཡིན་ཟེར་དུས། སྒྲུབ་བྱེད་ཡན་ལག་མ་ཡིན་པ་བཀོད་པ་ཟེར་དོན་དག་གཅིག་བྱས། སྒྲུབ་བྱེད་སྐྱོན་ཅན་བཀོད་པའི་ངག་དེ་ལ་སྒྲུབ་ངག་ལྟར་སྣང་ཟེར་གི་རེད་ཟེར་བ་རེད། ད་གཞན་དོན་རྗེས་དཔག་ལྟར་སྣང་ལྟ་བུ། ད་དེ་ལ་དབྱེ་ན་གསུམ། ཨ་ནི་དེ་ནི། དོན་སྐྱོན་ཅན་གྱི་སྒྲུབ་ངག་ལྟར་སྣང་། བློ་སྐྱོན་ཅན་གྱི་སྒྲུབ་ངག་ལྟར་སྣང་། སྒྲ་སྐྱོན་ཅན་གྱི་སྒྲུབ་ངག་ལྟར་སྣང་། མདོར་ན་དོན་དང་བློ་དང་སྒྲ་ཡི་དབྱེ་བ་ཡི་སྒོ་ནས་ཨ་ནི་སྒྲུབ་ངག་ལྟར་སྣང་དེ་ཡང་རྣམ་པ་གསུམ་ཟེར་བ་རེད། ད་དོན་སྐྱོན་ཅན་ཟེར་ན་འདི་ཟེར་གྱི་འདུག་བ། ཚུལ་གསུམ་མ་ཚང་བའི་རྟགས་བརྗོད་པའི་སྒྲུབ་ངག་དེ་ལ་དོན་སྐྱོན་ཅན་གྱི་སྒྲུབ་ངག་ལྟར་སྣང་ཟེར། དེ་ནས་བློ་སྐྱོན་ཅན་གྱི་སྒྲུབ་ངག་ལྟར་སྣང་ཟེར་དུས། ཚུལ་གསུམ་ཚང་། ཡིན་ནའི་སྔ་རྒོལ་ཁོ་རང་གིས་ཧ་མ་གོ་བར་བཀོད་བཞག་པ་དེ་ལ་བློ་སྐྱོན་ཅན་གྱི་སྒྲུབ་ངག་ལྟར་སྣང་ཟེར་བ་རེད། སྒྲ་སྐྱོན་ཅན་གྱི་སྒྲུབ་ངག་ལྟར་སྣང་ཟེར་དུས། ཚུལ་གསུམ་ཡང་ཚང་། སྔ་རྒོལ་ཁོ་རང་གིས་ཡང་ཚུལ་གསུམ་ངེས། ཡིན་ན་ཡང་། བརྗོད་སྟངས་དེ་ཡག་པོ་མ་བྱུང་བ། ཨ་ནི། དཔེར་ན་སྒྲུབ་ངག་ཡན་ལག་ལྔ་ལྡན་ལྟ་བུ་བཀོད་བཞག་པ་ཡིན་ན་ད་དེ་ལ་སྒྲ་སྐྱོན་ཅན་གྱི་སྒྲུབ་ངག་ལྟར་སྣང་ཟེར་གྱི་རེད་ཟེར་བ་རེད། མདོར་ན་དོན་དང་བློ་དང་སྒྲ་ཡི་དབྱེ་བ་ཡི་སྒོ་ནས་སྒྲུབ་ངག་ལྟར་སྣང་དེའང་རྣམ་པ་གསུམ་ཟེར་བ་རེད། ད་དེ་ནི་སུན་འབྱིན་དང་སུན་འབྱིན་ཡང་དག་དང་སུན་འབྱིན་ལྟར་སྣང་ཟེར་བཤད་པ་རེད་བ། དེ་ལ་སུན་འབྱིན་ཟེར་དུས་དང་པོ་སུན་འབྱིན་ཡང་དག་དེ་དེ་རེད། སྐྱོན་བརྗོད་སྒོ་ནས་ལོག་རྟོག་སེལ་ཟེར་དུས། སྐྱོན་ལ་སྐྱོན་དུ་བརྗོད་པའི་སྒོ་ནས་ཕ་རོལ་པོའི་ལོག་རྟོག་སེལ་བའི་ངག་ཡིན་པའམ། ཡང་ན་སྐྱོན་ལ་སྐྱོན་དུ་བརྗོད་པའི་སྒོ་ནས་སྐྱོན་ཅན་གོ་བར་བྱེད་པའི་ངག་དེ་ལ་སུན་འབྱིན་ཡང་དག་ཟེར་གྱི་རེད་ཟེར་བ་རེད། དེ་ལ་དབྱེ་ན་ཡུལ་གྱི་སྒོ་ནས་དབྱེ་བ་དང་ངོ་བོའི་སྒོ་ནས་དབྱེ་བ་དང་བརྗོད་ཚུལ་གྱི་སྒོ་ནས་དབྱེ་བ་བྱེད་པ་ཡིན་ན་སུན་འབྱིན་ཡང་དག་དེ་ལ་ཡང་རྣམ་པ་གསུམ་ཡོད་པ་ཡིན་ཟེར་བ་རེད། ད་དེ་ནས་སུན་འབྱིན་ལྟར་སྣང་ལ། ལྟར་སྣང་སྐྱོན་ལ་སྐྱོན་མི་བརྗོད་ཟེར། ལྟར་སྣང་ཟེར་ན་སུན་འབྱིན་ལྟར་སྣང་གི་མཚན་ཉིད་ནི་ཟེར་བ་རེད། སྐྱོན་ལ་སྐྱོན་མི་བརྗོད་པས་སྐྱོན་མི་གོ་བའི་ངག་དེ་སུན་འབྱིན་ལྟར་སྣང་རེད་ཟེར་བ་རེད། ད་སུན་འབྱིན་ལྟར་སྣང་དེ་ལ་དབྱེ་བ་བྱས་ཡོང་དུས་སྐབས་ལ་མུ་སྟེགས་བྱེད་དང་བོད་འགའ་ཞིག་གིས་སུན་འབྱིན་ལྟར་སྣང་ལ་འདི་ལྟ་བུར་གྲངས་ངེས་པ་ཡིན་ནོ་ཞེས་དེ་འདྲ་ལབ་ཀྱི་འདུག་སྟེ། སུན་འབྱིན་ལྟར་སྣང་ལ་དེ་འདྲའི་ཁ་ཐུག་གྲངས་ངེས་བྱས་ཏེ་མི་འཐད། དེ་གྲངས་ངེས་དེ་འདྲ་རྒྱབ་ཐུབ་ཀྱི་མ་རེད་ཟེར་བ་རེད། བྱས་ན་ད་མདོར་ན་ང་རང་ཚོ་གི་སུན་འབྱིན་ལྟར་སྣང་གི་ལ་དབྱེ་བ་བྱས་པ་ཡིན་ན་སྐྱོན་མི་བརྗོད་པའི་སུན་འབྱིན་ལྟར་སྣང་དང་སྐྱོན་མ་ཡིན་པ་བརྗོད་པའི་སུན་འབྱིན་ལྟར་སྣང་གཉིས་ཡིན། ནང་གསེས་དབྱེ་བ་ནི་བསམ་གྱིས་མི་ཁྱབ། སུ་གང་གིས་བཞག་ཐུབ་ཀྱི་མ་རེད་ཟེར་བ་རེད། ད་དེ་ནས་གསུམ་པ་བཤད་དགོས་འདུག་བ། གསུམ་པ་དེ་རེད། གོང་ལ། རྩོད་པ་བརྒྱབ་པའི་སྐབས་ཀྱི་ངག་གི་རབ་དབྱེ་དེ་ལ་གང་ཟག་གི་སྒོ་ནས་དབྱེ་ན་དྲུག་དགོས་པའི་སྒོ་ནས་དབྱེ་ན་གཉིས། བརྗོད་ཚུལ་གྱི་སྒོ་ནས་དབྱེ་ན་གསུམ། བརྗོད་ཚུལ་གྱི་སྒོ་ནས་དབྱེ་ན་གཉིས་ཞེས་པའི་གི་གསུམ་པ་བརྗོད་ཚུལ་གྱི་སྒོ་ནས་དབྱེ་བ་རེད། གསུམ་པ་བརྗོད་ཚུལ་སྒོ་ནས་དབྱེ་བ་བྱས་པ་ཡིན་ན་རང་རྒྱུད་ཀྱི་ངག་དང་ཐལ་འགྱུར་གྱི་ངག་གཉིས་ཡིན་ཟེར་བ་རེད། དེ་ན་རང་རྒྱུད་ཀྱི་གཏན་ཚིགས་ཟེར་ན་ནི་རང་རྒྱུད་ཟེར་བ་ཡིན་ན་ནི་སྔར་བཤད་ཟིན་པའི་སྒྲུབ་ངག་ཡང་དག་དེ་ཡིན་ཟེར་བ་རེད། ད་རང་རྒྱུད་བཤད་ཟེར་དུས་རང་རྒྱུད་ད་དཔེར་ན་བརྗོད་ཚུལ་གྱི་སྒོ་ནས་དབྱེ་བ་བྱས་པ་ཡིན་ན་རང་རྒྱུད་དང་ཐལ་འགྱུར་གཉིས་ཡོད་པའི་ནང་ནས་ད་རང་རྒྱུད་ཟེར་ན་ཨ་ནི་སྔར་བཤད་ཟིན་པའི་སྒྲུབ་ངག་ཡང་དག་དེ་ཡིན་ཟེར་བ་རེད། ད་ཐལ་འགྱུར་བཤད་པ་རེད་བ། ཐལ་འགྱུར་ལ་སྔ་རབས་པའི་དབྱེ་སྟངས་དང་ང་རང་ཚོའི་དབྱེ་སྟངས་གཉིས་ཡོད་པའི་ནང་དང་པོ་སྔ་རབས་པའི་དབྱེ་སྟངས་རེད། ཐལ་འགྱུར་བཞི་ལས་14་བཤད་ཟེར། ཐལ་འགྱུར་ལ་རྩ་བའི་དབྱེ་བ་བཞི་ཡོད་པ་ལས་ ཨ་ནི་མར་མར་ཕྱེ་ཡོང་དུས་ག་ལ་རྩ་བའི་ཐལ་འགྱུར་14ཡོད་ཅེས་བོད་གངས་ཅན་པ་རྣམས་དེ་ལྟར་འདོད་ཟེར་བ་རེད། དེ་ཡང་ད་14པོ་དེ་ག་འདྲ་རེད་ཟེར་ན། 14པོ་ནང་ལ་བདུན་ཡང་དག་བདུན་ཐལ་འགྱུར་ཡང་དག་བདུན་ཐལ་འགྱུར་ལྟར་སྣང་རེད་ཟེར་བ་རེད། ག་རེ་ཟེར་ན། ཟློག་པར་ནུས་དང་ཟེར་ན། ལན་སྤྲད་ཐུབ་མཁན་གྱི་ཐལ་འགྱུར་བདུན་པོ་དེ། ད་དེ་ལན་གྱིས་ཟློག་པར་ནུས། ད་དེ་ལྟ་བུའི་ཐལ་འགྱུར་14པོ་དེ་ལ་ཟློག་པར་ནུས་ན་མི་ནུས་པ་ཟེར་དུས། དེ་ལྟ་བུའི་ཐལ་འགྱུར་14པོ་དེ་ལ་ཟློག་པར་ནུས་ཟེར་ན་ལན་སྤྲད་ཐུབ་མཁན། མི་ནུས་ཟེར་ན་ལན་སྤྲད་མི་ནུས་པ། གོང་དུ་བཤད་པའི་ཐལ་འགྱུར་14དེ་བ་ལ་ལན་སྤྲད་ཐུབ་པ་ཅིག་དང་ལན་སྤྲད་ན་འདི་རེད་འདོད་ལབ་པ་དང་མ་གྲུབ་ལབ་པ་དང་འགལ་ལབ་པ་ལྟ་བུའི་ལན་སྤྲད་ཐུབ་པ་རེད་བ། ཨ་ནི་མ་གྲུབ་ཟེར་བ་འདྲ་བོ་རྟགས་མ་གྲུབ། འགལ། མ་ངེས་ཟེར་བ་ལྟ་བུའི་ལན་སྤྲད་ཐུབ་པ་རེད་བ། ད་དེ་འདྲ་གི་ལན་སྤྲད་ཐུབ་པ་དང་མི་ནུས་པ་ལན་སྤྲད་མི་ནུས་པའི་ཐལ་འགྱུར་14ཡོད་པ་ཡིན་དུས་ལན་སྤྲད་མི་ཐུབ་མཁན་གྱི་ཐལ་འགྱུར་དེ་ཚོ་ཐལ་འགྱུར་ཡང་དག་ལན་སྤྲད་ཐུབ་མཁན་དེ་ཚོ་ཐལ་འགྱུར་ལྟར་སྣང་། མདོར་ན་ཐལ་འགྱུར་ཡང་དག་བདུན་ཐལ་འགྱུར་ལྟར་སྣང་བདུན་ཏེ་བདུན་བདུན་ཡོད་པ་ཡིན། ད་དེ་ན་ནི་ཐལ་འགྱུར་ཡང་དག་བདུན་དེ་སྐད་ཆ་བ་རེད། དྲུག་དང་ཕྱེད་ཀྱིས་མི་འཕེན་ལ། བདུན་པའི་ཕྱེད་ཀྱིས་འཕེན་ཞེས་ཟེར་ཟེར་ཏེ་ད། ཐལ་འགྱུར་ཡང་དག་ལ་བདུན་ཡོད་པའི་ནང་ནས། ཐལ་འགྱུར། དྲུག་དང་བདུན་པའི་ཕྱེད་ཀ་གིས་ཨ་ནི། ཤུགས་ལ་དེ་ནས་རང་རྒྱུད་ཀྱི་གཏན་ཚིགས་མི་འཕེན་ཟེར་འཕེན་གྱི་མ་རེད་ཟེར་བ་རེད། ད་བདུན་པ་བདུན་པའི་ཕྱེད་ཀ་དེ་གིས་ཤུགས་ལ་རང་རྒྱུད་ཀྱི་གཏན་ཚིགས་འཕེན་གྱི་རེད་ཟེར་བ་རེད། བྱས་ཙང་ཨ་ནི་དྲུག་དང་ཕྱེད་ཀྱིས་རང་རྒྱུད་ཀྱི་གཏན་ཚིགས་མི་འཕེན་ལ། ཨ་ནི། བདུན་པའི་ཕྱེད་ཀ་དེ་རང་རྒྱུད་ཀྱི་གཏན་ཚིགས་ཤུགས་ལ་འཕེན་པའི་དེ་ནི་ཐལ་འགྱུར་ཡང་དག་ཡིན་ཞེས་ཟེར་ཟེར་བ་རེད། ད་འདི་ལ་དེ་ནི་ཐལ་འགྱུར་བཅུ་རྩ་བའི་ཐལ་འགྱུར་བཞི་ཟེར་ཏེ་འགྲིག་མི་འདུག་ཞེས་པ་རེད། རང་རྒྱུད་ལ་ཡང་མཚུངས་ཕྱིར་དང་། རྟགས་མེད་ཁྱབ་པ་འགལ་ཕྱིར་དང་། རྟགས་ཆོས་ངེས་པ་མི་རུང་ཕྱིར། ཐལ་འགྱུར་བཞི་ཡིས་མི་འཐད་དོ་ཟེར་དུས། ཐལ་འགྱུར་བཀོད་ཚད་ཐམས་ཅད་དབྱེ་ན་བཞི་ཡིན་ཟེར་བ་དེ། དེ་འདྲ་ལབ་ཁ་བྱས་པ་ན་རང་རྒྱུད་ལ་ཡང་རང་རྒྱུད་བཀོད་ཚད་ཐམས་ཅད་བཞི་ཡིན་ཞེས་པའི་ཨ་ནི་རྒྱུ་མཚན་མཚུངས་འགྲོ་ས་རེད་ཟེར་བ་རེད། ཨ་ནི་ཐལ་འགྱུར་བཀོད་ཚད་ལ་བཞི་ཡོད་ཟེར་བའི་ནང་ལ་རྟགས་མེད་པ་ཁྱབ་པ་ཡོད་པའི་ཐལ་འགྱུར་བཤད་ཀྱི་འདུག་འདི་འགལ་བ་རེད། ཡོང་མི་སྲིད་པ་རེད་ཟེར་བ་རེད། རྟགས་མ་གྲུབ། རྟགས་མ་གྲུབ་ཁྱབ་པ་གྲུབ་ལ་སོགས་པའི་ཐལ་འགྱུར་དབྱེ་སྟངས་དེ་འདྲ་བྱས་པ་ཡིན་ན་ཟེར་བ་རེད། ཨ་ནི་རྟགས་ཆོས་ཀྱི་དབྱེ་བ་ལྟར། དེ་ནི་ཐལ་འགྱུར་གྱི་དབྱེ་བ་ལ་གྲངས་ངེས་འདི་ཡིན་ཟེར་ནས་བཞག་མི་ཐུབ་པ་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་། བོད་སྔ་རབས་པའི་ལུགས་ལ་ཐལ་འགྱུར་བཀོད་ཚད་ཐམས་ཅད་དབྱེ་ན་རྩ་བའི་ཐལ་འགྱུར་བཞིར་དབྱེ་ཟེར་བ་དེ་མི་འཐད་ཟེར་དེ་འགྲིག་མི་འདུག་ཟེར་བ་རེད། འོ་ད་འདི་རེད། གང་ཅི་འདི་སྐབས་སུ་ད་ལྟ་ང་ཚོ་འདི་སྐབས་ལ་སྒྲུབ་ངག་ཡན་ལག་ད་ཁོའི་ངོ་མ་སྒྲུབ་ངག་ཡང་དག་སྒྲུབ་ངག་ལྟར་སྣང་། སུན་འབྱིན་ཡང་དག་སུན་འབྱིན་ལྟར་སྣང་། ད་འདི་ཧ་གོ་བ་བྱེད་དགོས་རེད་བ། ཨ་ནི་སྒྲུབ་ངག་ཡང་དག་ཟེར་ན་ད་གཞན་དོན་རྗེས་དཔག་དང་གཅིག་པ་རེད། གོང་དུ་ཕྱིན་སོང་། སྒྲུབ་ངག་ལྟར་སྣང་ཟེར་དུས་ཨ་ནི་སྒྲུབ་བྱེད། ད་སྒྲུབ་བྱེད་སྐྱོན་ཅན་བརྗོད་པའི་ངག་དེ་ལ་ཟེར་གྱི་རེད། སྒྲུབ་བྱེད་སྐྱོན་ཅན་བརྗོད་པའི་ངག་དེ་ལ་སྒྲུབ་ངག་ལྟར་སྣང་ཟེར། དེ་ལ་གསུམ། དོན་སྐྱོན་ཅན་གྱི་སྒྲུབ་ངག་ལྟར་སྣང་ཟེར་ན་ཚུལ་གསུམ་རྩ་བ་ནས་མ་ཚང་བའི། ཚུལ་གསུམ་རྩ་བ་ནས་མ་ཚང་བ་བརྗོད་པའི་ངག་དེ་ལ་ཟེར་གྱི་རེད། བློ་སྐྱོན་ཅན་ཟེར་དུས་གང་ལ་ཨ་ནི། ཚུལ་གསུམ་ཚང་བ་ཡིན་ན་ཡང་སྔ་རྒོལ་ཁོ་རང་གིས་ཚུལ་གསུམ་མ་ངེས་པའི་མ་ངེས་པ་དེ་འདྲ་བཀོད་བཞག་པ་ཡིན་ན་བློ་སྐྱོན་ཅན་གྱི་སྒྲུབ་ངག་ལྟར་སྣང་ཟེར་གྱི་རེད། སྒྲ་སྐྱོན་ཅན་གྱི་སྒྲུབ་ངག་ལྟར་སྣང་ཟེར་དུས་གང་ལ། དེ་ནས་ཚུལ་གསུམ་ཚང་། ད་ཚུལ་གསུམ་ཡོད་པ་བྱས། སྔ་རྒོལ་གྱི་ཚུལ་གསུམ་དེའང་ཧ་གོ། ཡིན་ན་ཡང་སྒྲུབ་ངག་བརྗོད་སྟངས་འདྲ་པོ་དེ། ཨ་ནི་ཡན་ལག་ལྔ་ལྡན་ལྟ་བུ་བཀོད་བཞག་པ་ཡིན་ན་དེ་སྒྲ་སྐྱོན་ཅན་གྱི་སྒྲུབ་ངག་ལྟར་སྣང་ཟེར་གྱི་རེད་ཟེར་བ། ད་དེ་འདྲ་བྱས། ད་དེ་ནས་སུན་འབྱིན་ཟེར་ན་སུན་འབྱིན་ཡང་དག་ཟེར་ན། སྐྱོན་ལ་སྐྱོན་བརྗོད་པའི་སྒོ་ནས་ཕ་རོལ་པོའི་ལོག་རྟོག་བཀག་ཐུབ་མཁན་གྱི་ངག་དེ་ལ་སུན་འབྱིན་ཡང་དག་ད་དཔེར་ན། གྲངས་ཅན་པའི་སྒྲ་རྟག་པ་ཡིན་ཞེས་པའི་དམ་བཅའ་དེ་སྐྱོན་རེད། དེ་ལྟ་བུའི་སྐྱོན་ཡོད་མཁན་ལ། སྐྱོན་བརྗོད་བྱེད་པའི་སྒོ་ནས་ཕ་རོལ་པོ་གྲངས་ཅན་པའི་ལོག་རྟོག་འགོག་ཐུབ་པའི་ངག་དེ་ལ་སུན་འབྱིན་ཡང་དག་ཟེར་གྱི་རེད་ཟེར་བ་རེད། དེ་ནི་སུན་འབྱིན་ལྟར་སྣང་ཟེར་ན། སྐྱོན་ལ་སྐྱོན་དུ་མི་བརྗོད། སྐྱོན་ལ་སྐྱོན་དུ་མ་བརྗོད་པ་ཡིན་ཙང་ཕ་རོལ་པོའི་ལོག་རྟོག་བཀག་མི་ཐུབ་པའི་ངག་དེ་ལ་སུན་འབྱིན་ལྟར་སྣང་ཟེར་གྱི་རེད་ཟེར་བ་རེད།